དེ་འདྲ་མོ་ཅིག་བྱས་པ་ཡིན་ན་ཨ་ནི་ཆོས་སྒྲུབ་པ་ལ་མི་ཁོམ་པ་ཆགས་ཚར་བ། ཆོས་རྩ་བ་ནས་ཁས་མི་ལེན་མཁན། དེ་འདྲ་ཅིག་ལ་བྱས་པ་ཡིན་ན། ཨ་ནི་ག་འདྲ་ཅིག་བར་ཆོས་སྒྲུབ་ཡ་ཡོད་མ་རེད་བ། དེ་འདྲ་ང་ཚོ་མ་བྱས་པ་དེ་སྟབས་ཡག་རེད་བ། དེ་འདྲ་ཅིག་བྱས་དེ་ཡིན་ན་ང་ཚོ་ག་རེ་ཅིག་བར་མེད་ལས་བྱས་པའི་དབང་དུ་བཏང་ན་ཕན་ཐོགས་ཡོད་མ་རེད་བ། ད་ག་ནང་བཞིན་བྱས་ནས་དེ་འདྲ་མེད་པ་ཡིན་ན་རྒྱལ་བ་བཀའ་མེད་པའི་ལུང་པ་དེ་འདྲ་ཡུལ་མཐའ་འཁོབ་འདྲ་མོ་ཅིག་ཀླ་ཀློ་འདྲ་མོ་ཅིག་དེ་འདྲ་ཅིག་ལ་སྐྱེས་སོང་ན་ང་ཚོ་ཆོས་སྒྲུབ་པའི་སྐལ་བ་ཁྱོན་ནས་ཡོད་མ་རེད་བ། ག་གེ་ཕན་ཐོགས་མ་རེད་བ། དེ་ཚོ་ཡང་ང་ཚོ་མ་སྐྱེས་པ་རེད་བ། ད་ག་ནང་བཞིན་བྱས་ནས་ང་ཚོ་དེ་ནས་དབང་པོ་མ་ཚང་བ་འདྲ་མོ་ཅིག་སྐྱེས་པ་ཡིན་ན། དབང་པོ་མ་ཚང་བ་འདྲ་མོ་སྐྱེས་པ་ཡིན་ན་ཨ་ནི་ཆོས་སྒྲུབ་པའི་སྐལ་བ་མི་འདུག་བ། ཐོག་མ་སྐྱེས་ཙམ་ཉིད་ནས་ཨ་ནི་མིག་གི་དབང་པོ་མེད་པ་དེ་འདྲ། དཔེར་ན་ཐོག་མ་མིག་གི་དབང་པོ་ཡོད་པ་ཞིག་ལ་རྗེས་མ་ལོང་བ་ཆགས་འགྲོ་མཁན་དེ་དབང་པོ་ཚང་བ་ལ་བཞག་དགོས། དབང་པོ་མ་ཚང་བ་མ་རེད། ཐོག་མ་ཨ་མ་ཁོག་པ་ནང་དང་པོ་བྱེད་དུས་སྐབས་ལ་མིག་གི་དབང་པོ་མེད་པ་དེ་འདྲ་ཡིན་ན་ལྷ་སྐུ་གཅིག་མཇལ་ཡའི་སྐལ་བ་ཡོད་མ་རེད་བ། ཁོ་ལྷ་སྐུ་གཅིག་མཐོང་མྱོང་ཡོད་མ་རེད་བ་རྩ་བ་ནས། ཡང་ད་ག་ནང་བཞིན་འོན་པ་བྱས་ནས་ཐོག་མ་སྐྱེས་ཙམ་ཉིད་ནས་ག་ཡེ་ག་ཡེ་གོ་ཡ་མེད་མཁན་དེ་འདྲ་སྐྱེས་པ་ཡིན་ན་ཨ་ནི་གསུང་རབ་ཀྱི་དོན་ཅི་ཡང་གོ་མ་རེད་བ། རྗེས་སུ་ཡིན་ནའི་འོན་པ་ཆགས་འགྲོ་མཁན་དེ་ཚོ་ཡིན་ན་ཨ་ནི་དབང་པོ་ཚང་བ་ལ་བཞག་དགོས། ད་ག་ནང་བཞིན་ཡིད་ཀྱི་ཤེས་པ་རང་བཞིན་དུ་མི་གནས་མཁན་སྨྱོན་པ་འདྲ་མོ་དང་། ཡང་ན་ནི་གླེན་པ་གླེན་པ་ག་གེ་གོ་རྒྱུ་ཚོར་རྒྱུ་མེད་པ་དེ་འདྲ་ཅིག་ལ་སྐྱེས་སོང་ན་ཨ་ནི་ཆོས་སྒྲུབ་པའི་ཁོམ་ཡོང་ལོང་ཡོད་མ་རེད་བ། དེ་འདྲ་མ་ཡིན་པ་ང་ཚོ་དབང་པོ་ཚང་ཚང་ཡིན་པ། དེ་ནས་དེ་འདྲ་བྱས་པ་ཡིན་ཟེར་ཙང་དལ་བ་ཟེར་དེ་དེ་ཡིན་པ་རེད། དལ་བ་ཟེར་དེ། མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ཙང་དལ་བ་ཟེར། དལ་བ་ཟེར་ཡིན་པའི་ཆོས་སྒྲུབ་པ་ལ་ཁོམ་པ་ཟེར། དེ་ཡིན་པ་རེད། འབྱོར་པ་ཟེར་དེ་ད་ཕྱི་ནང་གི་རྐྱེན་གང་ག་ཚང་བ། ཆོས་སྒྲུབ་པ་ལ་ང་ཚོ་འཚོ་བ་གིས་ཕོངས་སོང་ན་ཡང་ཆོས་སྒྲུབ་ཐུབ་མ་རེད་བ། ང་ཚོ་ད་ལྟ་ཟ་ཡ་དང་གོན་ཡ་འདི་ཚོ་ནི་སོ་སོས་མ་བྱས་མ་གཏོགས་གྲོད་ཁོག་མ་ལྟོགས་ཟེར་ཅིག་དང་། འཁྱག་ནས་མ་ཤི་ཟེར་ཅིག་ད་ལྟ་རག་ཐུབ་ཀྱི་རེད་བ། རྩ་ནས་ལས་ཀ་མ་བྱས་ནས་བསྡད་བསྡད་པ་ཡིན་ན། འཁྱག་རི་མ་ཤི་ཟེར་ཅིག་དང་ལྟོགས་རི་མ་ཤི་ཟེར་ཅིག་ཏན་ཏན་ད་རེས་སུ་ཡིན་ནས་ཡོང་ཐུབ་ཀྱི་རེད་བ། ཧ་མ་དེ་ལས་ང་རང་ཚོ་དཀའ་ལས་ཁག་ཟེར་ཅིག་ཚོད་མི་ལ་འདྲ་ཡིན་ན་ནི། མིའི་འཚོ་བ་ལ་ཁྱོན་ནས་མ་བལྟས་པའི་ཆེད་བྱས་ནས་ཟ་པོ་རྐྱང་རྐྱང་ཆོས་བྱས་ནས་དེ་འདྲ་བཞུགས་ནས་ཆོས་བྱེད་ཡོད་རེད། དེ་ལས་ལྷག་ཅིག་ང་རང་ཚོ་བས། རྩ་ནས་འགུལ་སྐྱོད་མ་གཏོང་ནས་བསྡད་བསྡད་པའི་ཆོས་སྒྲུབ་པ་ཡིན་ནའི། ཟ་རྒྱུ་འཐུང་རྒྱུ་མ་ཆད་ཙམ་ཅིག་ཏན་ཏན་ཡོང་གི་རེད་བ། དེ་ཡིན་ཙང་ཕྱི་ནང་གི་རྐྱེན་གང་ག་ཚང་བ་རེད། ཕྱི་ནང་གི་རྐྱེན་ཚང་མ་ཐམས་ཅད་ཚང་བ་རེད། དེ་ཡིན་ཙང་འབྱོར་པ་རེད། དལ་བ་དང་འབྱོར་པ་ཟེར་དེ་རེད། དེ་ཡིན་ཙང་དལ་འབྱོར་གྱི་རྟེན་ཁྱད་པར་ཅན་དེ་འདྲ་བ་དེ་ང་རང་ཚོ་ད་རེས་ཐོབ། རྟེན་འདི་དོན་ཤིན་ཏུ་ཆེ་སྟེ་ཟེར། ད་དེ་ཐོབ་ནི་ག་རེ་རེད་ཟེར་ན། དོན་ཆེན་པོ་དེ་འདྲ་རེད་ཟེར། དོན་ཆེན་པོ་སྒྲུབ་རྒྱུ་ཡོད་རེད་ཟེར། གནས་སྐབས་ལྷ་མིའི་རྟེན་དང་འཁོར་བ་ཕུན་ཚོགས་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཀྱི་རྟེན་དེ་སྒྲུབ་ནུས་ཟེར། འཁོར་བ་ལ་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་པ་ཡིན་ན་རྟེན་དེ་སྒྲུབ་ཐུབ་ཀྱི་རེད་བ། སྒྲུབ་ཐུབ་པའི་ག་རེ་ཟེར་ན་ལྷ་ཚངས་པ་དང་བརྒྱ་བྱིན་དེ་འདྲ་ད་འཇིག་རྟེན་གྱི་ཁམས་ན་འཁོར་བ་ནང་ལ་ད་མཐོ་ཤོས་མཐོ་ཤོས་དེ་ལྷ་ཚངས་པ་དང་བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ནས་འདི་ཚོ་དྲངས་དེ་རེད། དེ་ཚོའི་རྟེན་སྒྲུབ་དགོས་བྱུང་སོང་ན་ང་རང་ཚོ་ལུས་རྟེན་དེ་ཡི་སྟེང་དུ་ཨ་ནི་སྔ་དྲོ་གཅིག་དང་སྐད་ཅིག་མ་གཅིག་སྒྲུབ་ཐུབ་ཀྱི་རེད། ཆུ་ཚོད་གཅིག་ཙམ་ཅིག་ཉམས་ལེན་བྱས་པ་ཡིན་ན་ལྷ་ཚངས་པའི་སྐྱེ་བ་ལེན་ཡག་གི་འབུམ་ཕྲག་མང་པོ་སྐྱེ་བ་ལེན་ཡག་བསོད་ནམས་བསགས་ཐུབ་ཀྱི་རེད། ཆུ་ཚོད་གཅིག་ཙམ་ཅིག་ནི་དཀའ་ལས་བརྒྱབ་པ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་འབུམ་ཕྲག་མང་པོ་ཞིག་སྐྱེ་བ་ལེན་དཀའ་ལས་བརྒྱབ་ཐུབ་ཀྱི་རེད། ཁྱོད་འཁོར་བ་ཕུན་ཚོགས་ཀྱི་རྟེན་གང་འདྲ་ཅིག་སྒྲུབ་ཀྱི་ཡིན་ན་རྟེན་དེ་སྒྲུབ་ཐུབ་ཀྱི་རེད། དེ་ལས་ལྷག་ཙམ་བྱས་ནས་ང་རང་ཚོ་ནི་སངས་རྒྱས་ཀྱི་ཞིང་ཁམས་དེ་འདྲ་ནང་། བྱང་ཤམྦྷ་ལ་ཟེར་ནམ། དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ནམ། བདེ་བ་ཅན་ཞིང་ཁམས་ཟེར་ནམ། གཡུ་ལོ་བཀོད་པའི་ཞིང་ཁམས་ཟེར་ནམ་དང་། འོ་དེ་འདྲ་ལ་སྐྱེ་དགོས་སོང་ན་ཡང་ཚེ་ད་རེས་ལུས་རྟེན་དེ་ཡི་སྟེང་དུ་བསྒྲུབས་ནས་ཨ་ནི་ཤི་ཁ་ལ་ཁ་ཨ་ནི་འཕོ་བ་ཡག་པོ་ཅིག་བརྒྱབ་པ་ཡིན་ན་ཨ་ནི་ཏན་ཏན་བས་དག་ཞིང་ནང་སྐྱེ་འགྲོ་གི་རེད་བ། འཛམ་བུ་གླིང་པའི་ནི་མིའི་ལུས་རྟེན་དེ། དང་པོ་ནི་ཉམས་ལེན་ཡག་པོ་བྱེད། རྒྱུ་མ་ཚང་བ་མེད་པ་ཆ་ཚང་ཅིག་བསགས། ཨ་ནི་ཤི་ཁ་ལ་ཁ་དེ་བ་ཅིག་ལ་ཨ་ནི་དེ་བྱས་སོང་ན་ཨ་སྐྱེ་འགྲོ་གི་རེད་བ། ཀློང་རྡོལ་བླ་མ་རིན་པོ་ཆེ་ཧ་མ་ཨ་ནི་དེ་བྱས་རེད་བ། སྐུ་ཚེ་གཅིག་རིང་ལ་ཨ་ནི་དགེ་རྩ་བསགས་པ་ཚང་མ་དང་གཅིག་བསྔོ་བ་དེ་ཡིན་ན་རིགས་ལྡན་རྒྱལ་པོ་ལ་ཡོང་ཡས་ཀྱི་བསྔོ་བ་སྨོན་ལམ་གནང་བ་ཡིན་པས། ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་ཧོན་ཏེ་ཕེབས་ནས། ཧོན་ཏེ་ཕེབས་ནས་ཕྱག་རིས་ནང་ལ་ནི་ང་ད་རེས་ང་གི་འདོད་དོན་དུ་འགྲུབ་པ་འདུག་མི་འདུག་ཟེར་ནས་ཏོག་ཙམ་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུ་དུས་སྐབས་ལ་པཎ་ཆེན་དཔལ་ལྡན་ཡེ་ཤེས་མངོན་ཤེས་ཐོགས་པ་མེད་པ་ཡོད་པ་ཡིན་ཙང་བླ་རྒན་གྱི་འདོད་པ་ཚ་པོ་ཞེ་དྲག་འདུག་འདོད་པ་ཚ་པོ་འདུག་སྟེ་ཁྱོད་རང་གི་འདོད་དོན་ཡོངས་སུ་རྫོགས་པ་འགྲུབ་པ་འདུག་ཟེར་བཀའ་གནང་བ་རེད། ཡིན་ཙང་ཀློང་རྡོལ་བླ་མ་རིན་པོ་ཆེ་ནི་སྐུ་ཚེ་འཕོས་བྱས་ནས་ཚེ་འཕོས་ནས་བྱང་ཤམྦྷ་ལ་གི་རྒྱལ་པོ་རིགས་ལྡན་རྣམ་སྣང་ཟེར་མཁན་དེའི་ངོ་བོ་ལ་ཕེབས་པ་རེད་བ། རིགས་ལྡན་རྣམ་སྣང་ཟེར་མཁན་དེའི་ངོ་བོ། བྱས་ཙང་དེ་འདྲ་རེད། དེ་འདྲ་ཡིན་ཙང་ང་རང་ཚོ་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སོགས་པ་དང་སོ་སོ་ཡོད་ནས་འདོད་པ་ག་རེ་ཡོད་པ་ཡིན་ན་རྟེན་དེའི་སྟེང་དུ་སྒྲུབ་མ་ཐུབ་པའི་ཆོས་ནི་ཡོད་མ་རེད། ད་རང་གིས་མ་བསྒྲུབས་ན་རང་ཉིད་ལས་པ་རེད་བ། སོ་སོས་བསྒྲུབས་པ་ཡིན་ན་གང་འདྲ་ཅིག་ཡིན་ནའི་སྒྲུབ་ཐུབ་ཀྱི་རེད་ཟེར། མཐར་ཐུག་གི་དོན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཏན་ཏན་སྒྲུབ་ནུས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཡང་ནི་སྒྲུབ་ཐུབ་ཀྱི་རེད། གཞན་མ་ད་ཕར་ཞིག་བཞག་ནས། ཐར་པ་ཟེར་མཁན་དེ་ག་རེ་ཟེར་ན་འཁོར་བའི་སྡུག་བསྔལ་མཐའ་དག་སྤངས་བྱས་ནས་ད་འཁོར་བ་ལས་རྩ་བ་ནས་སྐྱེ་བ་ལེན་མི་དགོས་མཁན་དགྲ་བཅོམ་པའི་གོ་འཕང་། འོ་དེ་ཡང་དེ་ནི་ལུས་རྟེན་དེའི་ཐོག་ཏུ་སྒྲུབ་ཐུབ་ཀྱི་རེད། དཔེར་ན་འཕགས་པ་གནས་བརྟན་16་ཟེར་ང་རང་ཚོ་ད་ལྟ་གནས་བརྟན་ཆོས་སྐྱོང་སྟོང་ཐུན་མཆོད་པ་ཕུལ་ཡས། མཆོད་པ་ཕུལ་ས་གི་ཡུལ། འཕགས་པ་གནས་བརྟན་16་ཟེར་གྱི་ཡོད་རེད་བ། དེ་ང་རང་ཚོ་ལུས་རྟེན་དང་གཅིག་པ་གཅིག་རྐྱང་རེད། གནས་བརྟན་16་དེ་ཚོ་ཚང་མ་ང་ཚོའི་ལུས་རྟེན་དང་གཅིག་པ་མིའི་ལུས་རྟེན་གཅིག་བླངས། མིའི་ལུས་རྟེན་བླངས་པ་ཡིན་ཙང་མིའི་ལུས་རྟེན་དེའི་སྟེང་དུ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་ཉམས་ལེན་ལ་སོགས་པ་བྱས་བྱས་ནས་ཐར་པའི་གོ་འཕང་ཐོབ་པ་རེད་བ། ཐར་པའི་གོ་འཕང་ཐོབ་རེད། འོ་དེ་འདྲ་ཡིན་ཙང་ང་རང་ཚོ་ལུས་རྟེན་ཆ་ནས་བྱེད་ཀྱི་ཡིན་ན་འཕགས་པ་གནས་བརྟན་16་གི་ལུས་རྟེན་དེ་དང་ཁྱད་པར་སྤུ་ཙམ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། སྔ་མ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་དགྲ་བཅོམ་པ་བས་ས་སྟེང་གང་བ་རིམ་གྱིས་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་མིའི་ལུས་རྟེན་དེའི་སྟེང་དུ་འགྲོ་རེད་མ་གཏོགས། གཞན་མ་ཡི་སྟེང་དུ་འགྲོ་ཡོད་མ་རེད། ལྷག་པར་དུ་ཡང་ང་རང་ཚོ་ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སོ་ཐར་གྱི་སྡོམ་ལྡན་ཅིག་དགོས་གོ། སོ་ཐར་གྱི་སྡོམ་པ་དང་ལྡན་པ། སོ་ཐར་གྱི་སྡོམ་པ་ཟེར་མཁན་དེ་མིའི་རྟེན་ལས་མ་གཏོགས་གཞན་མ་ཅི་ཡང་རྩ་ནས་ཡོད་མ་རེད། མིའི་ལུས་རྟེན་མ་གཏོགས་ཅི་ཡང་མེད། དེ་འདྲ་ཡིན་ཙང་ནི་ཐར་པའི་གོ་འཕང་ཡང་དེ་སྒྲུབ་ནུས་ཀྱི་འདུག་བ། ཡང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་བྱུང་སོང་ན་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དགོས་རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མིའི་ལུས་རྟེན་དེ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། མིའི་ལུས་རྟེན་དེ་དུ་སྐྱེས་པ་ནང་བཞིན་བྱས་ནས་རྟེན་གཞན་གྱི་སྟེང་དུ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད། དེ་སློབ་དཔོན་ཙནྡྲ་གོ་མིས་བདེ་གཤེགས་ལུང་བསྟན་འགྲོ་བ་སྒྲོལ་བར་ཆགས་གྱུར་ཅིང་ཟེར། སེམས་ཀྱི་སྟོབས་ཆེན་མི་ཡི་གཉེན་པོ་གང་ཡིན་པ། དེ་ནས་ལམ་དེ་ལྷ་དང་ཀླུ་ཡི་གཉེན་མིན་ལྷ་མིན་དང་མཁའ་ལྡིང་རིག་འཛིན་མ་གཅིག་སྟོབས་ཆེན་མེད་ཟེར་འོ་དེ་གསུངས་པ་རེད། འགྲོ་བ་རིགས་དྲུག་གི་སེམས་ཅན་གཅིག་གཅིག་ལ་ཡང་དེ་ལྟ་བུ་བྱང་ཆུབ་སེམས་སྟོབས་ཆེན་དེ་སྐྱེ་ཐུབ་ཀྱི་མ་རེད་ཟེར། མིའི་ལུས་རྟེན་ནང་བཞིན་སྐྱེ་ཐུབ་ཀྱི་མ་རེད་གསུངས་པ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཡང་ཏན་ཏན་སྒྲུབ་ནུས་ཟེར། དལ་འབྱོར་ཚང་བའི་ལུས་རྟེན་དེ་ལ་བརྟེན་ནས་ཟུང་འཇུག་རྡོ་རྗེའི་སྐུ་ཡང་ཚེ་ཐུང་དེ་ཉིད་ལ་སྒྲུབ་ནུས་པས་ན། སྟོང་གསུམ་ཡིད་བཞིན་ནོར་བུ་བྱུར་བུར་གང་བ་རྙེད་པས་ཀྱང་དཔེ་མི་རུང་བ་ལྷག་པའི་དོན་ཤིན་ཏུ་ཆེ་ཟེར། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་རིན་པོ་ཆེ་སྣ་ཁ་བདུན་གྱིས་གང་བསྡད་མཁན་ཅིག་འོ་དེ་ལྟ་བུ་བཞག་གི་ཡིན་ན་མི་ལུས་དེའི་གོ་ཆོད་མ་རེད། མི་ལུས་དེའི་ཁ་གཏད་བཅག་ཐུབ་ཀྱི་མ་རེད། དེ་དང་མི་ལུས་གཉིས་པོ་དེ་གདམ་ཁ་གཏོང་གི་ཡིན་ན་མི་ལུས་གདམ་དགོས་ཀྱི་རེད། དེ་ག་རེ་ཟེར་ན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཀྱི་ནོར་བུ་བྱུར་བུར་གང་ནས་ང་རང་ཚོ་རག་པ་ཡིན་ན་ཡང་དེ་ཚེ་ཕྱི་མ་ལ་ག་གེ་ཕན་མ་རེད་པ། ཚེ་འདི་ཡིན་ནའི་སོ་སོ་ཟ་ནི་ཐུབ་ཀྱི་མ་རེད། གོན་ནི་ཐུབ་ཀྱི་མ་རེད། རྫོགས་ཐུབ་ཀྱི་མ་རེད་པ། ཚེ་ཕྱི་མ་ལ་སྣ་ཁ་ཅིག་ནོར་བུ་ཏིལ་འབྲུ་ཙམ་ཡང་ཁྱེར་ཡོད་མ་རེད་པ། གང་ག་གཡུག་ནས་འགྲོ་རྒྱུ་རེད་པ། ད་ལུས་རྟེན་དེ་ཡོད་པ་ཡིན་ན་ཚེ་རབས་གཏན་གྱི་འདུན་མ་ཚང་མ་ཐམས་ཅད་འགྲུབ་ཐུབ་ཀྱི་རེད་པ། ས་དེ་བས་དེ་འདི་ཡིད་བཞིན་ནོར་ལས་ལྷག་ཟེར་ཏེ་ཡིད་བཞིན་ནོར་བུ་འབུམ་ཕྲག་མང་པོ་ལས་ཡང་ལྷག་གི་རེད། འབུམ་ཕྲག་མང་པོ་ལས་ཀྱང་ལྷག་གི་རེད། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་དེ་ནས་ཀླུ་ཡི་རྒྱལ་པོ་དེ་ཚོ་ལ་ནོར་བུའི་ཕོ་བྲང་ནང་བསྡད་རྒྱུ་ཡོད་རེད་པ། ཕོ་བྲང་ཡོངས་སུ་རྫོགས་པ་ནོར་བུའི་ཕོ་བྲང་རེད། རང་གི་ལུས་གང་ག་ནོར་བུ་རྐྱང་རྐྱང་རེད། གདན་གང་ག་ནོར་བུའི་གདན་རྐྱང་རྐྱང་རེད་དེ། ཀླུ་ཡི་རྒྱལ་པོ་དེ་ཚོ་ནི་ཟུང་འཇུག་གི་གོ་འཕང་སྒྲུབ་རྒྱུ་ཕར་ལ་ནི་རང་གི་དུད་འགྲོ་གི་ལུས་རྟེན། དུད་འགྲོ་གི་ལུས་རྟེན་དེ་ལས་ནི་ལྡོག་ཐུབ་མ་རེད། ཁོ་ཚོ་དུད་འགྲོ་རེད་པ། ཀླུ་ཟེར་དུད་འགྲོ་རེད་པ། ང་རང་ཚོ་མི་སྐྱོ་པོ་ཅིག་ནོར་བུ་སྣ་ཁ་གཅིག་མེད་མཁན། རྩམ་པ་ཡང་ཟ་རྒྱུ་མེད་མཁན་མི་ཅིག་ཡིན་ན་ཁོ་སྒྲུབ་པ་ཉམས་ལེན་ཅིག་བྱས་པ་ཡིན་ན་ཚེ་ཕྱི་མ་ནི་ག་ཚོད་དང་ག་ཚོད་སྒྲུབ་ཐུབ་ཀྱི་རེད། ཁོ་གཉིས་ནི་འགྲན་ཐུབ་ཡ་ཁྱོན་ནས་ཡོད་མ་རེད་པ། འོ་ཙོགས་ཀྱི་དཔེ་མི་རུང་བ་ལྷག་པའི་དོན་ཤིན་ཏུ་ཆེ་སྟེ། ད་རེས་ལན་12་པ་དེའི་སྐབས་སུ་འབད་ནས་སྙིང་པོ་མ་བླངས་ན་སླར་དེ་འདྲ་ཤིན་ཏུ་རྙེད་དཀའ་སྟེ་ཟེར། ད་དལ་འབྱོར་གྱི་མི་ལུས་དེ་ནི་ཚེ་འདི་ལ་ང་རང་ཚོ་སྒྲུབ་ཀྱི་ཡིན་ན་དོན་དག་ཆེན་པོ་ག་ཚོད་ཡིན་ན་སྒྲུབ་ཐུབ་ཀྱི་རེད། དོན་དག་ཆེན་པོ་ག་འདྲ་ཅིག་ཡིན་ན་སྒྲུབ་ཐུབ་ཀྱི་རེད་ཟེར། དེ་མ་འགྲུབ་ཡ་ཅིག་ཏོ་གཡུག་བཞག་པ་ཡིན་ན་ཚེ་ཕྱི་མ་དེ་ལྟ་བུའི་ལུས་རྟེན་དེ་ཡིན་ན་རྙེད་རེ་བ་ཁྱོན་འཇོག་ཡ་ཡོད་མ་རེད། ཤིན་ཏུ་རྙེད་དཀའ་སྟེ། ཁང་རྩེ་ཡལ་གར་ཆགས་པ་དང་ཟེར། ཁང་གི་རྩེ་མོ་ལ་ཡལ་ག་ཆགས་པ་དེ་ཧ་ཅང་དཀོན་པོ་རེད་པ། ཤིང་གི་ཁང་པའི་ངོས་ལ་སྲན་མ་གཏོར་བས་ཆགས་པ་ལས་ཀྱང་དེ་བས་གཏན་དུ་རྙེད་པར་དཀའ། ཁམས་གསུམ་རིགས་དྲུག་གི་ནང་ནས་ཀྱང་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བའི་མཐུན་རྐྱེན། འགྲོ་ཅིག་གཡུག་བཞག་གི་ཡིན་ན་དོན་ཅི་ཡོད་མ་རེད་པ། དོན་ཆེན་པོ་ཅིག་ལག་ཏུ་ལེན་ཡོད་མ་རེད་པ། འོ་དེ་ཡིན་ཙང་མྱུར་བ་ཉིད་དུ་ནི་འགྲོ་དགོས་གསུངས་སོ་ནམ་བྱས། ཚེ་ཕྱི་མ་དེ་ལྟ་བུ་ནི་ལུས་རྟེན་ནི་རྙེད་ཡོད་མ་རེད། ལུས་རྟེན་རྙེད་པར་བྱེད་པ་ལ་རང་གི་ལུས་རྟེན་དེ་ལྟ་བུ་ཡི་རྒྱུ་སྒྲུབ་དགོས་རེད། རྒྱུ་དེ་རང་ལ་མེད་པ་ལ་འབྲས་བུ་ཡོང་གི་མ་རེད། འོ་དེ་མ་ཡོང་ཡིན་ཙང་བྱུང་ན་ཡང་ད་རེད། མ་བྱུང་ན་ཡང་ད་རེད། འོ་དེ་སྒྲུབ་དགོས་རེད་ཟེར། ལན་གཅིག་ཐོབ་པ་དེ་དོན་མེད་དུ་སྐད་ཅིག་ཀྱང་མི་གཏོང་བའི་སྙིང་པོ་ཞིག་བླང་བར་བྱའོ། སྙིང་པོ་ལེན་པའི་ཚུལ་ཡང་བླ་མ་སངས་རྒྱས་འབྲལ་མེད་དུ་བསྟེན་ནས། དེས་བསྟན་པའི་ཐེག་པ་མཆོག་གི་གདམས་པའི་སྙིང་པོ་ཉམས་སུ་བླངས་ཏེ། ཚེ་གཅིག་ཉིད་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་པར་བྱའོ་སྙམ་དུ་འདུན་པ་ཤུགས་དྲག་ཏུ་བྱའོ། དེ་ཡང་ད་ལྟ་ཉིད་ནས་མ་འབད་ན་ བསྟན་ཏེ་ཡུན་རིང་མི་གནས་པར་ངེས་པར་འཆི་ཟེར། འོ་ད་ལྟ་ད་ལྟ་ནས་མ་འགྲོ་ན། རྗེས་མ་འགྲོ་དགོས། རྗེས་མ་འགྲོ་དགོས་ཟེར་ཡ་ད་རང་གིས་རང་བསླུ་བྲིད་དེ་རེད། ད་ལྟ་ཡོད་པ་དུ་ང་ཚོ་བསླུ་བ་རེད་བ། རྗེས་མ་བྱེད་དགོས། རྗེས་མ་བྱེད་དགོས། དཔེར་ན་ཤི་གི་རེད་བསམ་ཚུལ་འདྲ་མིན་ཡོད་རེད། ཆོས་བྱེད་དགོས་བསམ་ཚུལ་འདྲ་མིན་ཡོད་རེད་དེ། སང་ཉིན་བྱེད་ཆོག་གི་རེད། ལོ་རྗེས་མ་བྱེད་ཆོག་གི་རེད། ཡ། ལོ་ཡར་རྒས་ཚར་སོང་ན་བྱེད་ཆོག་གི་རེད་ཟེར་ན་ཏོག་ཙམ་ཅིག་རང་གིས་རང་བསླུས་ནས་བསྡད་པ་རེད་བ། འོ་ཏོག་ཙམ་བསྡད་པ་ཡིན་ས་དེ་ཡིན་ན་བསླུ་བྲིད་ནི་གཙོ་བོ་དེ་རེད། དེ་འཆི་བ་མི་རྟག་པ་གི་སྒོ་རུ་གཅིག་མ་ཟད། འཆི་བ་མི་རྟག་པ་ཚུར་ཚུར་ཡོང་གི་རེད། རང་གི་ཚེ་དེ་ཕར་ཕར་ཟད་འགྲོ་གི་རེད། དེ་ཟད་སོང་ན་ཨ་ནི་རྗེས་མ་འགྲོ་གི་ཡིན་ཟེར་ཏེ་རྗེས་མ་དེ་ཡོང་འགྲོ་ཡོད་དང་། རྗེས་མ་དེ་ཚེ་ཕྱི་མ་ཨ་ནི་འཇིག་རྟེན་ཕྱི་མ་ལ་སླེབས་འགྲོ་ཡོད་ང་རང་ཚོ་ཧ་གོ་ཡོད་མ་རེད་པ། དེ་ཡིན་ས་ད་ལྟ་ད་ལྟ་ནས་མ་འགྲོ་ན། སེམས་ནས་དྲན་ནས་ད་ག་ལམ་སང་ལམ་སང་འགྲོ་དགོས་རེད། དེ་འགྲོ་མ་ཐུབ་པ་བྱས་ཏོག་ཙམ་ལས་དེ་ནས་རྗེས་མ་འགྲོ་དགོས་རྗེས་མ་འགྲོ་དགོས་ཟེར་དེ་ཡིན་ན་ཨ་ནི་བསླུས་བྱས་ནས་འཆི་ཁ་ལ་ཁ་བར་དུ་ཨ་ནི་ང་ད་རེས་རང་ཤི་གི་མ་རེད། སང་ཉིན་བྱེད་དགོས་བསམ་སོང་བློ་དེ་ངེས་པར་དུ་སྐྱེ་གི་རེད། ཏན་ཏན་སྐྱེ་གི་རེད། འོ་དེ་ད་ལྟ་དེ་ཡང་ཕྱི་ནང་གི་རྐྱེན་གང་གིས་ཀྱང་ཟློག་མི་ནུས་ཟེར། ད་འཆི་བ་མི་རྟག་པ་ཟེར་མཁན་དེ་སླེབས་ཚར་སོང་ན་ཕྱི་ཡི་རྐྱེན་དང་ནང་གི་རྐྱེན་ལ་སོགས་པ་གང་ཡང་ཟློག་ཐུབ་ཀྱི་མ་རེད་པ། ཕྱི་ཡི་རྐྱེན་ང་རང་ཚོ་ཨེམ་ཆི་བསྟེན་པ་དང་སྨན་ཟ་བ་ལ་སོགས་པ་དང་དེ་འདྲ་ག་རེ་བྱས་པ་ཡིན་ན་ཡང་འཆི་བ་མི་རྟག་པ་ལ་ཟློག་ཐབས་ཁྱོན་ནས་ཡོད་མ་རེད། ཤི་ཡའི་དུས་ཚོད་ལ་སླེབས་ཚར་སོང་ན་ཤི་འགྲོ་གི་རེད་མ་གཏོགས། ཨ་ནི་ཆ་རྐྱེན་གང་འདྲ་ཅིག་སྒྲུབ་ཀྱི་ཡིན་ནའི་རྒྱུ་ནོར་ལོངས་སྤྱོད་བས་ག་ཚོད་བསྟེན་གྱི་ཡིན་ནའི་དེ་འཆི་བ་དེ་ལ་བསླུ་ཐབས་ཁྱོན་ནས་ཡོད་མ་རེད། ཚེ་ལ་གནོད་པ་མེད་ཅིང་སྐད་ཅིག་རེ་ནི་མྱུར་དུ་འཇིག། ཚེ་ལ་ཡང་གནོད་ཡ་ནི་ཡོད་མ་རེད། སྐད་ཅིག་རེ་ནི་བས་འཇིག་ནི་འཇིག་འགྲོ་གི་རེད། གསོན་པའི་སྐབས་དེ་ཡང་ཕྱི་ནང་གི་དབྱེ་བ་སྣ་ཚོགས་ཀྱིས་ཆོས་བྱ་ལོང་མེད་ཟེར། གསོན་པའི་སྐབས་དེ་ཡང་ཨ་ནི་ང་རང་ཚོ་ཕྱི་ནང་གི་དབྱེ་བ་རྣམ་པ་སྣ་ཚོགས་ཀྱིས་བྱས་ནས་ཆོས་བྱེད་པའི་དུས་ཚོད་དེ་ཡིན་ན་ཐུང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 ་ཅིག་ལས་ཡོད་མ་རེད་པ། ང་ཚོ་འཇིག་རྟེན་གྱི་བྱ་བ་མང་པོ་བྱེད་དགོས་རེད། ཨ་ནི་ཟས་གོས་ལ་སོགས་པ་ཁང་པ་དེ་འདྲ་གི་གྲ་སྒྲིག་མང་པོ་བྱེད། ཨ་ནི་སྐད་ཆ་བཤད་ཡ་མེད་ལས། དེ་འདྲ་མང་པོ་ཅིག་གྲ་སྒྲིག་བྱེད་བྱས་ནས་ཆོས་བྱེད་ཡ་གི་དུས་ཚོད་དེ་ཡིན་ན་ཐུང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 ་ཅིག་ལས་ཡོད་མ་རེད། ཧ་ཅང་ཐུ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 ང་རེད། དེ་ལ་དུས་ཚོད་དེ་ཧ་ཅང་ཉུང་ཉུང་རེད་ཟེར། ཆོས་བྱ་ལོང་མེད་དེ་ཟེར། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་། ལུས་ཤིན་ཏུ་ཉམ་ཆུང་བས་ནི། དེ་ནས་དེ་རིང་ཡང་འཆི་ཉེན་ཡོད་ཟེར། ལུས་ཤིན་ཏུ་ཉམ་ཆུང་བ། ང་རང་ཚོ་ལ་འཆི་རྐྱེན་བས་བགེགས་རིགས་80000དང་ནད་རིགས་404ལ་སོགས་པ་ང་རང་ཚོ་དུས་དང་རྣམ་པ་ཐམས་ཅད་དུ་བས་ཡོད་པ་དེ་ཡོད་རེད། ཕྱི་ཡི་འཆི་རྐྱེན་བྱེད་ཀྱི་ནི་ང་རང་ཚོ་རྣམ་པ་སྣ་ཚོགས་ཡོང་གི་འདུག་བ། འབྱུང་བ་བཞིའི་འཇིགས་པ། ས་ཡི་འཇིགས་པ། ཆུ་ཡི་འཇིགས་པ། མེ་ཡི་འཇིགས་པ། རླུང་གི་འཇིགས་པ་ཟེར་དུས་ཚོད་དྲངས་ཏེ་དུས་དང་རྣམ་པ་ཐམས་ཅད་དུ་ཡོད་པ་རེད་བ། ནང་གི་འཇིགས་པ་ལ་ཡང་ནད་རིགས་ལ་སོགས་པ་ཚོ་ཡོད་པ་རེད། ལྷག་པར་དུ་ཡང་ང་རང་ཚོ་ལུས་དེ་ཡང་འབྱུང་བ་བཞི་ལས་གྲུབ་པ་ཡིན་ཙང་འབྱུང་བ་བཞི་པོ་དེ་ཡིན་ན་ཧ་ཅང་ནི་མི་མཐུན་པ་རེད། འགལ་བ་ཅིག་རེད། གཅིག་གིས་གཅིག་ལ་གནོད་བྱེད་ཀྱི། གཅིག་གིས་གཅིག་ལ་གནོད་བྱེད་ཀྱི། དེ་འདྲ་ཡིན་ཙང་འབྱུང་བ་བཞི་པོ་དེ་ཁུར་མ་མྱོང་བ་བྱས་འབྱུང་བ་ནང་ཕན་ཚུན་འཐབ་པ་བྱས་སོང་ན་ད་ག་ང་རང་ཚོ་ཤི་ཟེར་དེ་ད་ག་རེད་མ་གཏོགས། ཞེ་དྲག་པའི་དཀའ་ལས་རྒྱག་དགོས་ཡ་དེ་དེ་འདྲ་ཡོད་མ་རེད་བ། འཆི་བ་མི་རྟག་པ་ཟེར་མཁན་དེ་ཡོང་བདེ་པོ་བདེ་པོ་རུ་བྱེད་པ། འཆི་ཚེ་ཕན་ངེས་པ་ཆོས་ཁོ་ན་ཡིན་པས་ཆོས་རྣམ་དག་ཅིག་ད་ལྟ་ཉིད་ནས་བྱའོ། དེ་ཡང་སྙིང་པོ་བསྡུས་པའི། དེ་ནས་སྙིང་པོ་བསྡུས་པའི། ག་རེ་ཟེར། སྡོམ་ཡིན་པས་ཟེར་མོད། སྙིང་པོ་བསྡུས་པའི་དུ་མ་ཡིན་པས། ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་སྒོ་ནས་ཟེར། ཐེག་པ་མཆོག་གི་རིགས་དམ་པའི་སྙིང་པོ་ཉམས་སུ་བླང་བར་བྱའོ་ཟེར། སྙིང་པོ་ཟེར་དེ་ག་རེ་ཟེར་ན་གཙོ་བོ་གཙོ་བོ་དེ་ནི་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་དེ་རེད། སྙིང་པོ་བསྡུ་བའི་དུས་ཡིན་པས་ཟེར་ཏེ་སྙིང་པོ་བསྡུ་བའི་ང་ཚོ་སྙིང་པོ་ལེན་པའི་དུས་ཡིན་པས་ཟེར་ཏེ་ཡིན་པ། སྙིང་པོ་ལེན་པའི་དུས་ཚོད་དེ་རེད་ཟེར་ད་རེད། ད་རེས་སྙིང་པོ་ལེན་པའི་དུས་ཡིན་ཙང་སྙིང་པོ་ག་རེ་ལེན་དགོས་རེད་ཟེར་ན་བླ་མ་ལྷ་ཡི་རྣལ་འབྱོར་གྱི་སྒོ་ནས་ནི་སྙིང་པོ་བླངས་པ་དེ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད་ཟེར། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་ལན་གཅིག་ཙམ་ཞིག་རྙེད་པས་དལ་འབྱོར་ལྡན་ཟེར། འོ་ད་རྩ་ཚིག་ཁོ་རང་རང་ནང་ལ་ཚིག་དེ་ནུས་པ་ཆེན་པོ་འདུག་བ། ལན་གཅིག་ཙམ་ཞིག་རྙེད་པས་ཟེར་ལབ་རེད་བ། ལན་གཅིག་ཙམ་ཞིག་ཟེར་ཡིན་ཙང་ད་རེས་ལན་མ་གཅིག་མ་གཏོགས་རྩ་ནས་རྙེད་ཡས་ཡོད་མ་རེད་ཟེར་རྒྱུ་མ་ནི། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་རེད། དེ་ནས་བརྩོན་པ་མ་བྱས་ན་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར། ད་རེས་ཡར་མི་ལུས་ཐོབ་པ་རེད་ཟེར། དེ་ནས་མར་ཟག་རྒྱུ་ཡོད་མ་རེད་ཟེར། མར་ཟག་ཚར་སོང་ན་ཡང་འོག་ནས་འོག་ཏུ་འགྲོ་མ་གཏོགས་རྗེས་མ་མི་ལུས་ཐོབ་ནས་ཡར་ཐར་གི་རེད་ཟེར་ཏེ་ད་རེ་བ་སྟོང་པ་རེད་ཟེར། ཁྱོད་འགྱོ་ཡས་ཡོད་མ་རེད་ཟེར་བ། དེ་ལ་ལན་གཅིག་ཙམ་ཞིག་ཟེར་ཏེ་དེ་བྱས་པ་རེད་ད། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་དེ། རྙེད་དཀའ་ཟེར། རྙེད་དཀའ་བ་རེད་ཟེར། དེ་ལྟ་བུ་དེ་ནི་ཕྱི་མ་ནི་རྙེད་དཀའ་བ་རེད་ཟེར། མྱུར་དུ་རྙེད་དཀའ་བ་ཡིན་ཀྱང་། ད་རེས་ལན་མ་གཅིག་རྙེད་པ་དེ་བརྟན་པོ་ཡོད་རེད་ཅེ་ན་འགྲིག་གི་རེད་དེ་བརྟན་པོ་ཡོད་མ་རེད། ཁོ་མྱུར་དུ་འཇིག་པ་འཇིག་པའི་ཆོས་ཅན་ཅིག་རེད། མྱུར་དུ་འཇིག་པའི་ཚུལ་རྟོགས་ནས། དོན་མེད་ཚེ་འདིའི་བྱ་བ་མི་གཡེལ་བར་ཟེར། དོན་མེད་ཀྱི་ཚེ་འདིའི་བྱ་བ་ད་ལྟ་བར་དུ་ང་རང་ཚོ་གཡེལ་བྱས་ནས་བསྡད་པ་རེད་པ། ད་ལྟ་བར་དུ་ཚེ་འདིའི་བྱ་བ་རྐྱང་རྐྱང་ལ་གཡེལ་བྱས་ནས་བསྡད་པ་རེད་པ། དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས་ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས། བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་འཇོམས་ཟེར། དེ་དང་དེ་ཡི་ཟེར་ཏེ་དལ་འབྱོར་དོན་ཆེན་རྙེད་དཀའ། རྟོགས་པ་རྒྱུད་ལ་སྐྱེས་པ་ལ་གེགས་བྱེད་ཀྱི་དྲི་མ་འཇོམས་ཟེར་དགོས་པ་རེད། དལ་འབྱོར་དོན་ཆེན་རྙེད་དཀའ་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་ཟེར། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ་ཟེར། འོ་དེ་ཡོ་བྱད་དེ་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་ཟེར། དེ་གཉིས་གཉིས་པོ་དེ་ང་རང་ཚོ་ལམ་གྱི་གཞི་འདྲ་མོ་དེ་རེད། ཡིན་གཅིག་མིན་གཅིག་དེ་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་གཉིས་པོ་དེ་ཡར་ཏིག་ཏིག་བཏང་བྱས་ནས་སྒོམ་ནས་རྒྱུད་ལ་མ་སྐྱེས་ཀྱི་བར་དུ་དུ་སྒོམ་དགོས། ད་འཆི་བ་མི་རྟག་པ་ཟེར་མཁན་དེ་ང་རང་ཚོ་བསམ་བློ་རེ་བཏང་དུས་སྐབས་ལ་ཉི་མ་གཅིག་བསམ་བློ་གཏོང་དུས་ཉི་མ་གཅིག་རེ་ལ་དོན་དག་ཆེན་པོ་གཅིག་ཡོང་གི་རེད། ཟླ་བ་གཅིག་བསམ་བློ་གཏོང་དུས་ཟླ་བ་གཅིག་ཆེན་པོ་ཡོང་གི་རེད། ད་རིང་འཆི་བ་མི་རྟག་པ་མ་དྲན་པ་ཡིན་ན་ད་རིང་ཉི་མ་གཅིག་དེ་དོན་མེད་དུ་སོང་ཚར། ཟླ་བ་དེ་མ་དྲན་ན་ཟླ་བ་དོན་མེད་དུ་སོང་བ་ག་རེ་རེད་ཟེར་ན། འཆི་བ་མི་རྟག་པ་མ་དྲན་པ་ཡིན་ཙང་བདེ་འདོད་ཀྱི་བསམ་པ་སྐྱེ་གི་རེད་བ། བདེ་ཡས་ཀྱི་བསམ་པ་དེ་སྐྱེས་པ་ཡིན་ཙང་ནི་བདེ་བའི་རྐྱང་རྐྱང་གྲ་སྒྲིག་གི་རེད་བ། འཇིག་རྟེན་འདིའི་དོན་རྐྱང་རྐྱང་ལ་ནི་མགོ་འཁོར་གྱིན་བསྡད་ཀྱི་རེད་བ། འཆི་བ་མི་རྟག་པ་བསམ་པ་ཡིན་ན་ནི་ཁོ་བསྡད་མཁན་མ་རེད། འགྲོ་མཁན་རེད་བསམ་བསམ་འདྲ་མོ་བྱས་པ་ཡིན་ན་འགྲོ་རྒྱུ་གྲ་སྒྲིག་གི་རེད་མ་གཏོགས་བསྡད་རྒྱུ་གྲ་སྒྲིག་གི་མ་རེད་བ། ང་རང་ཚོ་གནས་ཚང་གཡར་ནས་བསྡད་བསྡད་ཀྱི། ཐག་རིང་གི་འགྲུལ་པ་ལྷ་ས་གནས་ཚང་གཡར་ནས་བསྡད་བསྡད་ཀྱི་ཟེར་ས། ལྷ་ས་དེ་ནི་ང་རང་གི་གཞིས་ཡིན། ང་ཁང་པ་ཡིན་བསམ་བསམ་བསྡད་རྒྱུ་གྲ་སྒྲིག་བྱེད་མི་འདུག་བ། འགྲོ་ཡ་རྐྱང་རྐྱང་གྲ་སྒྲིག་བྱས་ནས། ཨ་ནི་ཉི་མ་ཕུད་འགྲོ་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ན་བསྡད་རྒྱུ་དང་འགྲོ་རྒྱུ་གཉིས་ནང་ནས་འགྲོ་རྒྱུ་གྲ་སྒྲིག་བྱེད་ཡས་དེ་གལ་ཆེན་པོ་རེད། བསྡད་རྒྱུ་གྲ་སྒྲིག་བྱེད་ཁ་ཅིག་གིས་ཡིན་ན་བསྡད་རྒྱུ་ཡོད་རུང་བྱས་ན་འགྲིག་གི་རེད་དེ། བསྡད་རྒྱུ་ཡོད་མེད་ཧ་གོ་མ་རེད། བསྡད་རྒྱུ་མེད་པ་ཅིག་ཕྱིས་སོང་ན་ག་ཅི་དགོས་རེད། འགྲོ་རྒྱུ་གྲ་སྒྲིག་བྱས་པ་ཡིན་ན་ཁོ་གལ་སྲིད་འགྲོ་རྒྱུ་མ་རེད་པ་ཅིག་བསྡད་རྒྱུ་རེད་པ་ཡིན་ན་ཡང་དེ་ཚེ་རེ་ལ་ཕངས་ཡས་ག་གེ་ཡོད་མ་རེད། དེ་ཚེ་རེ་ལ་དོན་དག་གང་ག་འགྲིག་འགྲིག་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་འཆི་བ་མི་རྟག་པ་ཟེར་མཁན་དེ། ཉི་མ་རེ་རེ་ལ་ཡང་ནི་མ་མཐའ་མ་མཐའ་ཡི་ཐེངས་མ་རེ་རེ་དྲན་ཐུབ་ཐག་བྱུང་ན་ནི་དུས་དང་རྣམ་པ་ཐམས་ཅད་དུ་དྲན་དགོས་རེད། དེ་མ་བྱུང་ན་ཉི་མ་རེ་ལ་ཐེངས་མ་གསུམ་ཙམ་དྲན་ཐུབ། དེ་མ་བྱུང་ན་ཉི་མ་རེ་ལ་ཐེངས་མ་གཅིག་ཙམ་མ་དྲན་ན། ཨ་ནི་རང་གིས་རང་མང་པོ་ཅིག་འཕྲོ་བརླག་གཏོང་བྱས་ནས་སོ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 ་མགོ་སྐོར་གཏོང་བ་དང་གཅིག་པ་རེད། ཕྱི་ཉིན་ག་དེ་ག་རེ་བྱེད་ཀྱི་རེད་ཟེར་ན། སོ་སོ་གཉེན་ཉེ་དུ་ལ་སོགས་པ་ག་ཚོད་ཡོད་པ་ཡིན་ནའི་རྩིས་ཤིག་ཕངས་པའི། ཉེ་དུ་ག་ཚོད་ཡོད་པ་ཡིན་ནའི་རྒྱབ་ལ་གཡུག་ཅིག་འགྲོ་རྒྱུ་རེད་བ། གཅིག་གིས་ཁྲིད་ཡ་མེད་པ་སོ་སོ་གཅིག་པུ་འགྲོ་རྒྱུ་རེད་བ། ད་ག་ནང་བཞིན་ནོར་ལོངས་སྤྱོད་པའི་ནམ་མཁའ་མཛོད་ལ་དབང་བསྒྱུར་བ་ལྟ་བུ་ཡོད་པ་ཡིན་ནའི་ཏིལ་འབྲུ་ཙམ་ཡང་སོ་སོ་རང་ལ་འཁྱེར་ཡ་མེད་པ། གོས་རློན་པ་ཙམ་ཡང་འཁྱེར་ཡ་མེད་པ། རང་གཅིག་པུ་འགྲོ་རྒྱུ་རེད་བ། ག་ཚོད་རྩིས་པོ་ཡོད་པ་དང་ག་ཚོད་དེ་ལ་ཆགས་སྲེད་སྐྱེས་པ་ཡིན་ནའི་སོ་སོ་དང་མཉམ་དུ་ཡོང་ཡ་ཅི་ཡོད་མ་རེད་བ། གང་ག་གཡུག་རྒྱུ་རང་རེད་མ་གཏོགས་ཅི་ཡོད་མ་རེད་བ། མདོར་ན་རང་གི་ལུས་དེ་གཡུག་འགྲོ་རྒྱུ་རེད་བ། ཤ་རུས་ཀྱི་ཕུང་པོ་དེ་ནི་དེ་ན་བཞག་རང་གཅིག་པུ་མ་སྐྱེས་ལས་སྤུ་བཏོན་པ་ནང་བཞིན་འགྲོ་ཉིན་ག་དེ་ནི་སུ་ཡིས་རོགས་བྱེད་ཀྱི་རེད། དགའ་པོ་ཉེ་པོས་རོགས་བྱེད་ཀྱི་རེད་པས། རྒྱུ་ནོར་ལོངས་སྤྱོད་ཀྱིས་རོགས་བྱེད་ཀྱི་རེད་པས། སུས་ཀྱང་རོགས་བྱེད་ཀྱི་མ་རེད་བ། དེ་ཉིན་ག་གེ་རང་གི་རྗེས་སུ་ཡོང་མཁན་དེ་ནི་ཆོས་མ་གཏོགས་གཞན་མ་ག་གེ་ཡོད་མ་རེད། ཆོས་དེ་བྱས་པ་ཡིན་ན་སོ་སོའི་ལུས་དང་གྲིབ་མ་ནང་བཞིན་བྱས་ནས་ཡོང་གི་རེད། ཆོས་དེ་བྱེད་མ་ཐུབ་ན་དེ་ནི་ཡོང་བའི་ཆོས་ནི་ཡོད་མ་རེད། གང་ག་གཡུག་ནས་འགྲོ་རྒྱུ་རེད། ག་ཚོད་ཡོད་ཟེར་ན་ཕན་མ་རེད། རྒྱལ་པོ་དེ་རྒྱལ་ས་ཡིན་ནའི་བཞག་ནས་འགྲོ་རྒྱུ་རེད་བ། སྤྲང་པོ་བན་རྒན་བཞག་ནས་འགྲོ་ཟེར། རྒྱལ་པོ་རྒྱལ་ས་བཞག་ནས་འགྲོ་ཟེར། རྒྱལ་པོ་དང་སྤྲང་པོ་གཉིས་པོ་དེ་ཤི་ནས་བར་དོ་འགྲོ་གཉིས་ཀ་དེ་ཁོ་འདྲ་མཉམ་རེད། མཉམ་དུ་རེད། གཅིག་པ་གཅིག་རྐྱང་རེད། ཁོ་སྤྲང་པོ་རེད་ཟེར་ནས་སྡུག་རུ་གཏོང་གི་མ་རེད། རྒྱལ་པོ་ཡིན་ཟེར་ནས་ཡར་རུ་གཏོང་གི་མ་རེད། གཅིག་པ་གཅིག་རྐྱང་གི་ཁ་མེད་པའི་ལག་པ་སྟོང་པ་ཡིན་པ་གཅིག་པ་གཅིག་རྐྱང་རེད། ཁྱེར་ཡ་མེད་པ་གཅིག་པ་གཅིག་རྐྱང་རེད། རྒྱལ་པོ་དང་སྤྲང་པོ་གཉིས་པོ་དེ་ནི་བར་དོ་ལེན་གཉིས་ཀ་དེ་འདྲ་འདྲ་རེད། ང་དེ་འདྲ་ཡིན་ཙང་ང་ཚོ་འཆི་བ་མི་རྟག་པ་ཟེར་མཁན་དེ་བསམ་བློ་ག་ཚོད་གཏོང་ཐུབ་པ་ཙམ་གྱིས་ཆོས་བྱེད་པ་ལ་ཆོས་བྱེད་སྙིང་འདོད་འགྲོ་གི་རེད། ཆོས་བྱེད་འདོད་ཀྱི་བསམ་པ་སྐྱེ་གི་རེད། ཆོས་དེ་ག་རེ་བྱེད་པ་ཡིན་ན་རླབས་ཆེན་པོ་ཡོང་གི་རེད། འདུ་ཤེས་ཐམས་ཅད་ཡིན་ནོ་ནི་མི་རྟག་པའི་འདུ་ཤེས་མཆོག་གོ་ཟེར་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། རྒྱུ་ཐམས་ཅད་ཡིན་ནོ་ནི་བ་ལང་གི་རྒྱུ་མཆོག་གོ། འདུ་ཤེས་ཐམས་ཅད་ཡིན་ནོ་ནི་མི་རྟག་པའི་འདུ་ཤེས་མཆོག་གོ་ཟེར། འཆི་བ་མི་རྟག་པ་དྲན་མཁན་དེ་ཡིན་ན་ཚེ་འདི་ཡི་བྱ་བ་བྱེད་པའི་དེ་གཞན་དང་མི་འདྲ་གི་སྤྱོད་པ་ཡར་འགྲོ་གི་རེད། སྤྱོད་པ་ཡར་ཡར་འགྲོ་གི་རེད། ད་ག་ནང་བཞིན་འཇིག་རྟེན་ཕྱི་མའི་དོན་དེ་ཡིན་ན་ཧུར་ཐག་པ་དང་བྱེད་ཀྱི་རེད། འཆི་བ་མི་རྟག་པ་ཤེས་རྒྱུ་ཁྱོན་ནས་མ་དྲན་མཁན་དེ་ཡིན་ན་གྱོད་རྒྱག་རྒྱུ་དང་། རྒྱུ་ནོར་ལོངས་སྤྱོད་ལ་ཁ་རྩོད་རྒྱུ་ཡ་ལ་སོགས་པ་དང་། དེ་ནས་དགྲ་སྐྱོང་ཡ་འདྲ་མི་དང་གཉེན་སྐྱོང་ཡ་འདྲ་མི་དང་། མེད་དོ་དེ་ནས་རྩ་ནས་མ་ཐོན་ཡ་འདྲ་མི་དང་། ཐག་ཆོད་ཐག་ཆོད་རེད་དེ་སོ་སོ་ཡ་ནི་རྒྱུ་ནོར་ལོངས་སྤྱོད་ཀྱི་དུས་ཚོད་གསོག་ཡས་ཆེད་འགྲོ་དགོས་ཡ་དེ་འཆི་བ་མི་རྟག་པ་མ་དྲན་པའི་དེའི་གནད་ཀྱིས་རེད་བ། ཤེས་རྒྱུ་མ་དྲན་པའི་ས་བདེ་སྐྱིད་དེ་བདེ་སྐྱིད་དེ་དེ་སྲིད་ས་ཕུན་སུམ་ཚོགས་པ་གཅིག་བྱུང་ན་གཉིས། གཉིས་བྱུང་ན་གསུམ། གསུམ་བྱུང་ན་བཞི། དེ་འདྲ་ཅིག་བྱས་ནས་ཆོག་ཤེས་ཁྱོན་ནས་མེད་པ་བྱས། ཐག་ཆོད་ཐག་ཆོད་ཡོད་ཚད་རང་ཉིད་གང་ག་ཕོངས་པ། ཕོངས་པ་མ་གཏོགས་གཞན་པ་ཁོ་ཡོང་ཡས་གང་ཡོད་མ་རེད་བ། ཐ་མ་ཐ་མ་སུ་དང་སུ་ཡིན་ནའི། མི་ཆེ་ཆུང་ག་འདྲ་ཅིག་ཡིན་ནའི་འཆི་བ་མི་རྟག་པ་གིས་མཇུག་བསྡུ་མཁན་རྐྱང་རྐྱང་རེད་མ་གཏོགས་མཇུག་བསྡུ་མཁན་དེ་བཀྲ་ཤིས་པ་ཅིག་མཇུག་བསྡུ་མཁན་ཅིག་ཡོད་མ་རེད། འཆི་བ་མི་རྟག་པ་མཇུག་བསྡུ་འགྲོ་གི་རེད་པ། ཤི་ཡས་དེ་མ་གཏོགས་འགྲོ་ཡོད་མ་རེད། ལམ་ཁ་དེ་ནང་མ་འགྲོ་ཡས་ཅིག་ཡོད་མ་རེད། ཚང་མ་ཐམས་ཅད་ལམ་ཁ་དེ་ནང་འགྲོ་རྒྱུ་རེད་པ། འོ་དེ་དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས་ཟེར་དེ་རེད། ད་གཉིས་པ་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར། ད་འཆི་བ་མི་རྟག་པ་ཟེར་མཁན་དེ་བྱུང་ནས་ད་ཤི་སོང་ན། ང་རང་ཚོ་ཤི་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། ཤི་སོང་ན་འཇིག་རྟེན་ཕྱི་མ་སྐྱེ་བ་ཅིག་བླང་དགོས་རེད། སྐྱེ་བ་མ་བླངས་པ་ལ་བསྡད་ཐབས་ཁྱོན་ནས་ཡོད་མ་རེད། ཤི་ཚར་ད་ལམ་སང་སྐྱེ་བ་ཅིག་བླང་དགོས་རེད། དེ་རང་དབང་ཁྱོན་ནས་ཡོད་མ་རེད། ཁོ་སྐྱེ་བ་མ་བླངས་རེད་བྱས་ན་ཡག་ཤོས་དེ་རེད། སྐྱེ་བ་མ་བླངས་ན་ཁོ་སྡུག་བསྔལ་མྱོང་དགོས་མ་རེད། ག་གེ་དགོས་མ་རེད། དེ་ནི་ཚེ་ཕྱི་མ་མེད་རེད་བྱས་ན་ཨ་ནི་རྒྱང་འཕེན་པ་བཤད་ནང་བཞིན་རེད། རྒྱང་འཕེན་པའི་ཚེ་ཕྱི་མ་ཡོད་མ་རེད། ཚེ་འདི་ལ་སྐྱིད་པོ་ག་ཚོད་བྱས་ནས་ཁེ་བཟང་རེད། ཚེ་འདི་ལ་ནི་སོ་སོའི་འདོད་པ་ཡོད་པ་ཚང་མ་ཐམས་ཅད་འགྲུབ་པ་ཡིན་ན་འཇིག་རྟེན་ཕྱི་མ་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད་ཟེར་ན་རྒྱང་འཕེན་པའི་ལྟ་བ་དེ་དེ་རེད། དེ་འདྲ་ཡིན་རེད་བྱས་ན་འགྲིག་པ་རེད། འཇིག་རྟེན་ཕྱི་མ་མེད་ན་ཚེ་འདི་ལ་ནི་སོ་སོ་སྐྱིད་པོ་རྐྱང་རྐྱང་གཏོང་ཆོས་ཅིག་ད་རྩ་ནས་བྱེད་དགོས་མ་རེད། དཀའ་བ་སྤྱད་དགོས་མ་རེད། ག་གེ་བྱེད་དགོས་མ་རེད། འཇིག་རྟེན་ཕྱི་མ་དེ་ཡོད་ཏན་ཏན་ཡོད། ང་རང་ཚོ་སྔ་མ་སྐྱེ་བ་སྔ་མ་དེ་ཤི་འཕོས་ནས་ཚེ་འདིའི་སྐྱེ་བ་བླངས་པ་རེད་བ། དེ་སྐྱེ་བ་བླངས་པ་ནང་བཞིན་བྱས་ན་ད་ལྟ་ཡི་ཚེ་འདི་ཤི་བྱས་ནས་ནི་ཚེ་ཕྱི་མ་སྐྱེ་བ་ལེན་པ་དེ་ཁོ་གཉིས་འདྲ་འདྲ་རེད་བ། གཅིག་ཤི་ནས་གཅིག་སྐྱེ་རྒྱུ་ཡོད་པ་དེ། འོ་ཁོ་གཉིས་འདྲ་འདྲ་ཡིན་ཙང་འཇིག་རྟེན་ཕྱི་མ་གཅིག་ངེས་པར་དུ་ཡོད་རེད། འཇིག་རྟེན་ཕྱི་མ་དེ་ལ་ཨ་ནི་བདེ་འགྲོ་དང་ངན་འགྲོ་གཉིས་ལས་ལོགས་སུ་སྐྱེ་ས་གཞན་ཅིག་ཡོད་མ་རེད། དེ་གཉིས་གཉིས་པོ་གང་དུ་སྐྱེས་པ་དེ་རང་ལ་རང་དབང་ཡོད་མ་རེད། ལས་ཉོན་གཉིས་པོ་དེ་གིས་ཡང་ན་ངན་འགྲོ་ལ་གཏོང་གི་རེད། ཡང་ན་བདེ་འགྲོ་ལ་གཏོང་གི་རེད། དེ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་མི་དགེ་བའི་སྟོབས་ཆེན་པོ། སྡིག་པ་སྟོབས་ཆེན་པོ། སྡིག་པ་དེ་ཡིན་ན་ལས་སླ་པོ་བྱས་ནས་བསགས་ཀྱི་ཡོད་པ། ཆུང་ངུའི་དུས་ནས་གཞན་གྱིས་ལབ་མི་དགོས་པ་སྡིག་པ་བསགས། ངང་ངམ་ཤུགས་ཤུགས་ཀྱིས་བསགས་ཐུབ་ཀྱི་འདུག་བ། དགེ་བ་ཅིག་བྱེད་དགོས་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་འདུག་བ། དེ་ཙང་བདེ་འགྲོ་དང་ངན་འགྲོ་གཉིས་ཡིན་ན་ནི་ངན་འགྲོ་འགྲོ་རྒྱུ་ཡིན་པ་དེ་ཐག་པས་ཆོད་ཐུབ་ཀྱི་རེད། སོ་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 ཐག་ཆོད་ཐུབ་ཀྱི་རེད། ཕྱི་མ་གང་འགྲོ་ད་ལྟ་སེམས་ལ་ལྟོས་ཟེར་ཡོད་རེད་བ། ཕྱི་མ་གང་འགྲོ་ད་ལྟ་སེམས་ལ་ལྟོས་ཟེར། ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོས་སྔར་གྱི་སྐྱེ་བ་རིན་པོ་ཆེ་ད་ལྟ་མི་རུས་རིན་ཆེན་བརྩི་ཟེར། ད་ལྟ་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་ལྷུང་བ་ཟེར། ད་ལྟ་དགེ་སློང་རིན་པོ་ཆེ་དེ་ཨ་ནི་ཕྱི་མ་ངན་སོང་དུ་མ་ལྷུང་བ་ཟེར། སྔོན་གྱི་སྐྱེ་བ་རིན་པོ་ཆེ་དེ་ད་ལྟ་མི་རུས་རིན་པོ་ཆེ་དེ་ང་ཚོས་བལྟས་པ་རེད། ད་ལྟ་དགེ་སློང་རིན་པོ་ཆེ་དེ་ནི་མི་ངན་སོང་སོགས་དུ་མ་ལྷུང་བ་ཡིན་ན་ཨ་ནི་ཞེ་དྲག་ཕ་མ་དཀའ་ལས་རྒྱག་བཞག་གི་དེ་འཕྲོ་བརླག་བཏང་གི། དེ་ནས་ཡར་ཐར་ཡ་ཟེར་མཁན་དེ་རེ་བ་རྒྱག་ཡོད་མ་རེད། ངན་སོང་དུ་མ་ལྷུང་ཚར་སོང་ན་ངན་སོང་དང་ངན་སོང་ནས་སྐོར་ར་རྒྱག་བསྡད་ཀྱི་རེད། ཨ་ཙི་བྱས། གཉིས་པ་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ནི། བླ་མ་ལྷ་ཚོགས་གང་བཞུགས་པའི་སྒོ་ནས་དེ་ལྟར་བསམས་ཏེ། ལས་ཅི་ཉེས་པའི་དལ་འབྱོར་གྱི་རྟེན་དེ་མྱུར་དུ་འཇིག་ཅིང་། ཤི་ནས་གར་སྐྱེ་ལ་རང་དབང་མེད། ལས་དཀར་ནག་གི་དབང་གིས་སྐྱེ་བ་ལེན་དགོས་པར་གསུངས་ན། བདག་གི་སྤྱོད་པ་དེ་ནི་ངན་སོང་དུ་སྐྱེ་བ་ལས་འོས་མ་འདས་ཟེར། ང་རང་ཚོ་སྤྱོད་པ་དེ་ལ་ལྟ་གི་ཡིན་ན་ངན་སོང་ལས་ལྷག་པ་ཅིག་འགྲོ་ས་ཁྱོན་ནས་ཡོད་མ་རེད། ངན་སོང་རང་ལ་འགྲོ་རྒྱུ་རང་རེད་དེ་ཡོད་རེད། སོ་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 སྤྱོད་པ་ལ་ཧ་གོ་དགོས་རེད་བ། ངན་སོང་གསུམ་དུ་སྐྱེས་ན་ནི་ཚ་གྲང་བཀྲེས་སྐོམ་ཀུ་ཅོ་ལ་སོགས་པ་སྡུག་བསྔལ་མེ་འབར་བའི་ཀློང་དཀྱིལ་དུ་ཚུད་པ་ལྟ་བུ་བཟོད་གླགས་མེད་པ་ཞིག་ཡོད་པར་གསུངས་ཟེར། ཨ་ནི་དམྱལ་བ་ནང་སྐྱེ་གི་ཡིན་ན་ཚ་གྲང་། དམྱལ་བ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་ཉེ་འཁོར་དེ་འདྲ་ཙམ་སྐྱེས་སོང་ན་ནི། ང་རང་ཚོ་ཁྱོན་ནས་སྲོག་ཡུལ་ལས་འདས་པ་དེ་འདྲ་ཡི་སྡུག་བསྔལ་མྱོང་དགོས་ཀྱི་རེད་བ། ཡི་དྭགས་ལ་སྐྱེས་པ་ཡིན་ན་ནི་བཀྲེས་སྐོམ་གྱི་སྡུག་བསྔལ། ངན་སྐྱུགས་ཀྱི་སྡུག་བསྔལ། ཚ་གྲང་གི་སྡུག་བསྔལ་དེ་འདྲ་མང་པོ་ཡོད་རེད་བ། དུད་འགྲོ་ལ་སྐྱེས་སོང་ན་ཀུ་ཅོ་གི་སྡུག་བསྔལ། ཚ་གྲང་གི་སྡུག་བསྔལ། གཅིག་ལ་གཅིག་ཟ་བའི་སྡུག་བསྔལ། གླེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་དེ་ཚོ་ཡོད་རེད་བ། སྡུག་བསྔལ་མེ་འབར་བའི་ཀློང་དཀྱིལ་དུ་ཚུད་པ་ལྟ་བུ་བཟོད་གླགས་མེད་པ་ཞིག་ཡོད་པར་གསུངས། གནས་དེའི་སྐྱབས་བཙལ་ཡང་མི་རྙེད་ཟེར། ངན་སོང་ཟེར་མཁན་དེ་མར་སྐྱེས་ཚར་སོང་ན་སྐྱབས་བཙལ་ཡང་རྙེད་ཀྱི་མ་རེད། འཇིགས་པ་དེ་ལས་སྐྱོབ་པའི་སྐྱབས་ཤིག་ད་ལྟ་འཚོལ་དགོས། དཀོན་མཆོག་རིན་པོ་ཆེ་གསུམ་མ་གཏོགས་འཁོར་བའི་གནས་ན་དེ་ལས་སྐྱོབ་པའི་སྐྱབས་སུ་ཡང་མེད་པས། སྙིང་ཁོང་རུས་པའི་གཏིང་ནས་བླ་མ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ། དེ་ནས་མཐོ་རུ་གཏུགས་དམའ་གཏུགས་ཅི་བྱེད་ཁྱེད་ཤེས་ཀྱི་ཚུལ་དུ་ཟེར། རེ་ས་གཞན་ན་མེད་པའི་བློ་གཏད་འཆའ་ཞིང་སྐྱབས་སུ་འགྲོ་ཟེར། བློ་ཡོངས་སུ་རྫོགས་པ་བླ་མ་དཀོན་མཆོག་ལ་བསྐྱེད་བྱས་ནས་ད་སྐྱབས་སུ་འགྲོ་དགོས། སྐྱབས་སུ་སོང་ནས་བསླབ་བྱ་རྣམས་སྲོག་གི་ཕྱིར་ཡང་མི་གཏོང་བར་སྲུངས་ཤིག། ལྷག་པར་དུ་ཡང་སངས་རྒྱས་ཀྱི་བཀའ་བཞིན་དུ་དཀར་ནག་གི་བླང་དོར་ལ་མ་འབད་ན་ངན་འགྲོའི་འཇིགས་པ་ལས་ཐར་མི་ནུས་པས། སྒོ་གསུམ་དྲན་པ་ཉེ་བར་བཞག་སྟེ་སྡིག་སྤོང་དགེ་སྒྲུབ་ལ་ཚུལ་བཞིན་དུ་འབད་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། ངན་སོང་སྡུག་བསྔལ་འབར་བའི་མེ་ལྕེ་ནི། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར། འོ་དེ་བྱས་ནས་ངན་སོང་གི་སྡུག་བསྔལ་དེ་ཡང་ནས་ཡང་དུ་དྲན། ཡང་ནས་ཡང་དུ་དྲན་བྱས་ནས་ངན་སོང་གི་སྡུག་བསྔལ་དེ་ལ་འཇིགས་ཤིང་སྐྲག་པ་ཅིག་སྐྱེས་སོང་ན་ཨ་ནི་ངན་སོང་གི་སྡུག་བསྔལ་ལས་ཐར་པའི་སྐྱབས་དེ། ཨ་ནི་སྐྱབས་ཐོབ་མཁན་དེ་སུ་རེད་ལྟ་དུས་ཁོ་ལ་ཨ་ནི་བླ་མ་དཀོན་མཆོག་གསུམ་པོ་དེ་རེད། དེ་ལྟ་བུ་དཀོན་མཆོག་གསུམ་པོ་དེ་བཞག་བྱས་ནས་གཞན་མ་ཅིག་ལ་ཨ་ནི་རེ་ལྟོས་ཆགས་པ་ཡིན་ན་ངན་སོང་གི་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་མ་རེད། ད་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་མཁན་དེ་ཡིན་ན་རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཟེར་དེ་འདྲ་བའི་ཡོན་ཏན་དང་ལྡན་པ་ཅིག་དགོས། འོ་དེ་ལ་དེ་ནས་སྙིང་ཐག་པ་ནས་ད་ལྟ་ཉིད་ནས་སྐྱབས་སུ་འགྲོ་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དེ་རེད། ད་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་སོང་ན་དཀོན་མཆོག་གི་བསླབ་བྱ་དེ། བསླབ་བྱ་དང་མ་འགལ་བྱེད་དགོས་རེད་བ། དཀོན་མཆོག་གི་བསླབ་བྱ་ནི་གཙོ་བོ་གཙོ་བོ་དེ་དཀར་ནག་ལས་འབྲས་གཉིས་པོ་དེ་ཚུལ་བཞིན་སྲུང་བ་དེ་རེད། དཀོན་མཆོག་གིས་ནི་ལས་མི་དགེ་བ་མ་བྱེད། སྡིག་པ་མ་བྱེད། དགེ་བ་བསགས་ཟེར། དགེ་བ་ག་ཚོད་བསགས་ཐུབ་ཐུབ་བསགས་པ་ཡིན་ན། རང་ལ་ཁེ་བཟང་ཆེན་པོ་ཡོང་གི་རེད། སྡིག་པ་བྱས་པ་ཡིན་ན་རང་གྱོང་ཆེན་པོ་རག་གི་རེད་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་བ། འོ་དེ་ཡིན་ཙང་དེ་ནས་དཀོན་མཆོག་གི་བཀའ་བཞིན་དུ་སྒྲུབ་བྱས་ནས་ང་སྡིག་པ་སྤང་གང་ཐུབ་ཅིག་སྤང་། དགེ་བ་བསགས་གང་ཐུབ་ཅིག་བསགས་ཀྱི་ཡིན་བསམ་སོང་། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་རློབས། བྱིན་གྱིས་བརླབ་ཏུ་གསོལ་བསམ་རྣམས་བྱེད་ཅིང་། སྡིག་སྤོང་དགེ་ཚོགས་མཐའ་དག་འགྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས། བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་སྦྱངས་ཟེར། འོ་དེ་དང་དེ་ཡི་ཟེར་དེ་ད་སྐྱབས་འགྲོ་དང་། ལས་འབྲས་ལ་སོགས་པ་བསྲུངས་པ་ལ་གེགས་བྱེད་ཀྱི་དྲི་མ་སྦྱངས་ཟེར། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་ཟེར་ཏེ་སྐྱབས་འགྲོ་དང་ལས་འབྲས་ཚུལ་བཞིན་དུ་བསྲུངས་པས། དེ་ཚོའི་རྟོགས་པ་ཁྱད་པར་ཅན་རང་རྒྱུད་ལ་སྐྱེས་པར་བསམ་མོ་ཟེར། བདག་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ་ཟེར། ད་དེ་ཡན་ཆད་དེ་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ལ་བློ་སྦྱོང་བ་ཟེར་གྱི་རེད། ད་སྐྱེས་བུ་ཆུང་ངུ་ལམ་གྱི་རིམ་པ་ལ་བློ་སྦྱོང་བ་དེ། དལ་འབྱོར་དོན་ཆེན་རྙེད་དཀའ་བསམ་པ་གཅིག་བྱས། འཆི་བ་མི་རྟག་པ་བསམ་པ་གཅིག་བྱས། ངན་སོང་གི་སྡུག་བསྔལ་བསམ་པ་བྱས། ད་ངན་སོང་གི་སྡུག་བསྔལ་བསམ་བྱས་ནས་འཇིགས་སྐྲག་སྐྱེས་སོང་ན་ཨ་ནི་གཞི་ནས་སྐྱབས་འཚོལ་རྒྱུ་ཅིག་དྲན་གྱི་རེད་བ། ཨ་ནི་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བྱས། ཨ་ནི་ལས་རྒྱུ་འབྲས། འོ་དེ་ལྔ་པོ་དེ་དམིགས་སྐོར་ལྔ་འདུག་བ། དེ་ལྔ་པོ་དེ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར། ད་གཙོ་བོ་གཙོ་བོ་དེ་སྐྱབས་འགྲོ་དང་ལས་འབྲས་གཉིས་པོ་དེ་རེད། སྐྱབས་འགྲོ་དང་ལས་འབྲས་གཉིས་པོ་དེ་ཡོང་བར་བྱེད་པ་ལ་སྐྱབས་འགྲོ་ཟེར་དེ་ག་རེ་རེད་ཟེར་ན། ཚེ་ཕྱི་མ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་ཡར་སྐྱབས་རོགས་གྱིས་ཟེར་ནས་གཞན་ལ་རེ་ལྟོས་འཆའ་བ་དེ་ལ་སྐྱབས་འགྲོ་ཟེར་གྱི་རེད་བ། གཞན་ལ་དཔེ་རེ་བ་བྱེད་པ་དེ། དཔུང་གཉེན་གྱི་རེ་བ་འཚོལ་མཁན་དེ་སྐྱབས་འགྲོ་ཟེར་གྱི་རེད། འོ་དེ་སྐྱབས་འགྲོ་བྱས་ཡོད་ཙང་ནི་རང་ཉིད་འཆི་བ་མི་རྟག་པ་ངེས་པར་དུ་བསམ་དགོས་འདུག་མ། འཆི་བ་མི་རྟག་པ་མ་བསམས་ན་ངན་སོང་གི་སྡུག་བསྔལ་ལ་སྐྲག་དགོས་ཡོད་མ་རེད་པ། མ་ཤི་ཡ་ཅིག་ངན་སོང་གི་སྡུག་བསྔལ་སོ་སོའི་ཐོག་ལ་མྱོང་གི་མ་རེད་པ། ད་ཤི་ན་ངན་སོང་གི་སྡུག་བསྔལ་མྱོང་རྒྱུ་མྱོང་དགོས་པ་ཡིན་ཙང་ནི་འཆི་བ་མི་རྟག་པ་བསམ། ཨ་ནི་ངན་སོང་གི་སྡུག་བསྔལ་བསམ། ཨོ་ཏོ་ཟེར་བྱ་བྱེད་ཅིང་ནི། ངན་སོང་གི་སྡུག་བསྔལ་ཟེར་མཁན་ད་ད་ལྟ་ཉིད་ནས་ང་རང་ཚོ་བསམ་བློ་གཏོང་ཐུབ་པ་ཡིན་ན་རྗེས་མ་ངན་སོང་དུ་མ་འགྲོ་བ་ཅིག་བྱེད་ཐུབ་ཀྱི་རེད་པ། ད་ལྟ་ངན་སོང་གི་སྡུག་བསྔལ་ལ་རྩ་ནས་མ་སྐྲག་པ་བྱས། ཞེད་སྣང་ཁྱོན་ནས་མེད་པ་ཅིག་བསྡད་དེ་ཀྱི་ཡིན་ན་ཨ་ནི་ཤི་ཁ་ལ་ཁ་རེད་དེ་ཀུ་ལ་ནི་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་བྱས་ནས་རང་གིས་རང་ལ་སེམས་མི་བདེ་དགོས་ཡ་དང་སྐྲག་འབད་དགོས་ཡ་དང་། ཨ་ནི་བཙོག་པ་དེ་ཚོས་རང་གི་ཉེ་ས་ནས་ཤོར་དགོས་ཡ་དེ་འདྲ་འཇིགས་སྐྲག་ཆེན་པོ་སྐྱེས་བྱས་ནས་ཤི་ཁ་ལ་ཁ་རེད་དེ་ཀུ་ལ་འཇིགས་སྐྲག་ཆེན་པོ་ཞེ་པོ་ཅིག་སྐྱེ་ཡོང་གི་རེད། ཨ་ནི་དེའི་ངོས་ནས་དབུགས་ཆད། དབུགས་ཆད་མ་ཐག་པ་ལམ་སང་ངན་སོང་དུ་སྐྱེས་ཚར་རེད། རྒྱུན་རིང་པོ་ག་གེ་དགོས་མ་རེད། ངན་སོང་ཟེར་མཁན་དེ། ངན་སོང་ཟེར་མཁན་དེ་དང་རང་ཉིད་གཉིས་བར་དབུགས་དེ་མ་གཏོགས་ག་གེ་ཡོད་མ་རེད། དབུགས་དེ་བཞག་ད་ག་ངན་སོང་སླེབས་ཚར་རེད་མ་གཏོགས། ཐག་རིང་པོ་ལོ་དང་ཟླ་བ་དེ་འདྲ་དཀའ་ལས་བརྒྱབ་ནས་འགྲོ་དགོས་མ་རེད། ཐག་ཉེ་པོ་ཉེ་པོ་ཡིན་པ་རེད། འོ་ཏོ་ཅེས་བྱས་ནས་དེ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར་དེ། ད་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་དེ་རེད། གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་ལམ་ལ་བློ་སྦྱོང་ཚུལ་ལ་གཉིས། ཐར་པ་དོན་གཉེར་གྱི་བློ་སྐྱེད་པ་དང་ཐར་པ་སྒྲུབ་པའི་ལམ་གྱི་ལམ་ལ་སློབ་ཚུལ་ལོ། དང་པོ་ནི་བླ་མ་ལྷ་ཚོགས་བསྒོམ་བཞིན་པའི་སྒོ་ནས་དེ་ལྟར་བསམ་སྟེ། བདག་གིས་དཀོན་མཆོག་གསུམ་ལ་སྐྱབས་སུ་ཞུ་ཞིང་སངས་རྒྱས་ཀྱི་བཀའ་བཞིན་དུ་དཀར་ནག་གི་བླང་དོར་ལ་འབད་ན་ངན་སོང་གི་གཡང་ས་ལས་ཐར་ཏེ་བདེ་འགྲོའི་རྟེན་ཞིག་ཐོབ་ནུས་མོད་ཀྱང་ཟེར། འོ་དེ་ལྟ་བུ་དཀོན་མཆོག་ལ། དཀོན་མཆོག་དང་ལས་འབྲས་ཚུལ་བཞིན་དུ་བསྲུངས་པ་ཡིན་ན་ངན་སོང་ལས་ཡར་ཐར་བྱས་ནས་བདེ་འགྲོའི་རྟེན་ཙམ་ཞིག་ཐོབ་ཀྱི་རེད། ཡིན་ན་ཡང་བདེ་འགྲོའི་རྟེན་དེ་ཁོ་རང་རང་ལ་ཡང་སྐྱིད་པོ་ག་ཡང་ཡོད་མ་རེད། བདེ་འགྲོའི་རྟེན་ཐོབ་པ་ཡིན་ན་ཡང་འཁོར་བ་རེད་བ། ཁོ་འཁོར་བ་སྡུག་པ་རེད་མ་གཏོགས་འཁོར་བ་ལས་བྲལ་ཐུབ་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་འཁོར་བ་ལས་གཏན་དུ་ཐར་པའི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཏེ། སྲིད་རྩེ་ནས་མནར་མེད་ཀྱི་བར་ཁམས་གསུམ་འཁོར་བ་གང་དུ་སྐྱེས་ཀྱང་ལས་ངན་གྱི་གཞན་དབང་གིས་སོང་སྟེ། རང་དབང་མེད་པར་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་བར་མཚམས་མེད་པར་མནར་ཞིང་ཟེར། སྡུག་བསྔལ་གསུམ་གྱི་ཆུ་སྲིན་མང་པོ་བརྩེགས་ཟེར་འདུག་བ། འོ་དེ་ནང་བཞིན་བྱས་ནས་སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ཉིན་རྩ་བཞག་ཡ་དེ་ག་རེ་རེད་ཟེར་ན། ང་ཚོ་ད་ལྟ་རྣམ་སྨིན་གྱི་ཕུང་པོ་དེ་སྡུག་བསྔལ་རེད་བ། འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ། དེའི་སྟེང་དུ་ན་ཚ་བྱུང་བ་དང་། ཨ་ནི་མཚོན་ལ་སོགས་པ་དེ་ཚོ་ཕོག་པ་དང་། ཚེར་མ་ཟུག་པ་རྣམས་དང་། ཡང་ན་ནི་བཀྲེས་ལྟོགས་ཀྱི་སྡུག་བསྔལ་མྱོང་བ་ལ་སོགས་པ་དང་། འོ་དེ་འདྲ་བྱས་པ་དེ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་ཡོད་ཡོད་པའི་རིགས་དེ་སྡུག་བསྔལ་གྱིས་བྱུང་བ་ཡིན་ཙང་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། ང་ཚོའི་ལུས་དེ་ལ་ནི་ང་རང་ཚོ་ཡིད་མི་བདེ་བ་དང་། འོ་དེ་འདྲ་བྱུང་ཡས་དེ་ད་སྐྱིད་པོ་མེད་པ་བཟོ་ཡས་དེ་སྡུག་བསྔལ་གྱི་སྡུག་བསྔལ་དེ་རེད། འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ང་རང་ཚོ་བདེ་བ་རེད་བསམ་བསམ་འདྲ་མོ་དེ་ཚོ་གྲངས་དེ་རེད། བདེ་བ་རེད་བསམ་བསམ་འདྲ་མོ་དེ་ཚོ་འགྱུར་བའི་སྡུག་བསྔལ་རེད། ང་ཚོས་ད་ལྟ་བདེ་བ་རེད་བསམ་བསམ་འདྲ་མོ་དྲན་བསྡད་ཀྱི་དེ། ཟས་བཟང་པོ་ཅིག་ཟ་སོང་ན་ང་ཚོ་སྐྱིད་པོ་འདུག་སོང་སོང་གཞན་ཞིམ་པོ་འདུག་སོང་དྲན་གྱི་རེད་བ། དེ་སྡུག་བསྔལ་རེད་ངོ་མ་བྱས་ན། ཡང་ན་གནས་བཟང་པོ་ཅིག་དང་སླེབས་སོང་ན་གནས་སྐབས་ཅིག་སྐྱིད་པོ་འདུག་སོང་སོང་འདྲ་བྱེད་ཀྱི་རེད་མ་གཏོགས་ངོ་མ་བྱས་ན་སྡུག་བསྔལ་རེད་དེ། ཡང་དཀའ་ལས་ཞེ་དྲག་གང་ནས་ངལ་གསོ་ཅིག་རྒྱག་དུས་སྐབས་ལ་སྐྱིད་སང་སང་འདྲ་བྱེད་ཡོད་རེད་དེ་ངོ་མ་བྱས་ན་སྡུག་བསྔལ་རེད། འགྲོ་འགྲོ་འགྲོ་བྱས་ནས་དཀའ་ལས་ཁག་དུས་སྐབས་ལ་ཨ་ནི་ངལ་གསོ་རྒྱག་དུས་སྐབས་ལ་སྐྱིད་པོ་འདྲ་ཞིག་འདུག་ཡང་བསྡད་བསྡད་དུས་སྐབས་ལ་ཡང་བསྡད་སྙིང་མ་འདོད་ཅིག་འགྲོ་སྙིང་འདོད་ཀྱི་འདུག་འོ་དེ་ཚོ་གང་ག་སྡུག་བསྔལ་གྱི་རང་བཞིན་རྐྱང་རྐྱང་རེད་དེ། ཁོ་རང་ལ་ནམ་ཞིག་ཡིན་ཚེ་ན་ཁོ་དེ་ལས་ལྡོག་འདོད་ཀྱི་བློ་སྐྱེས་པ་དེ། དཔེར་ན་ཤ་ཞིམ་པོ་ཡོད་མཁན་ཤ་ཞེ་དྲག་དགའ་མཁན་དེ་ཚོ་ཤ་རྩ་ནས་མ་རག་ནས་ཤ་ཅིག་རག་དུས་སྐབས་ལ་ཤ་ཞིམ་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་བདེ་བ་ལྟ་བུ་ཅིག་མཐོང་རེད་བ། ངོ་མ་བྱེད་ཀྱི་ཡིན་ན་ཤ་རྒྱུན་རིང་པོ་ཟ་བྱས་ན་ཡང་ཁོ་ན་ཚ་མང་པོ་ཡོང་གི་རེད་ལ་ཤ་ཟ་སྙིང་མ་འདོད་ཆགས་གི་རེད། ཟ་སྙིང་མ་འདོད་ཆགས་གི་རེད། ཁོ་སྡུག་བསྔལ་ཡིན་པའི་རྟགས་རེད་བ། ཁོ་བདེ་བ་ཡིན་ན་ནི་དེ་ག་ཚོད་ལོངས་སྤྱོད་པ་ཚོ་ཞིག་བདེ་བ་ཆེར་ཆེར་ཆེར་འགྲོ་དགོས། ཆེར་ཆེར་འགྲོ་དགོས། ང་རང་ཚོ་དེ་ནས་ཉི་མ་ཚ་པོ་ཞེ་དྲག་དེ་ཚོའི་སྐོར་ལ་གྲིབ་ནག་སེར་པོ་དང་ལྷགས་པ་སིལ་སིལ་རྒྱག་ས་དེ་འདྲ་ཞིག་ཚོའི་སྐོར་ལ་སྐྱིད་པོ་འདྲ་ཞིག་ཡོད་རེད་བ། སྐྱིད་པོ་འདྲ་ཞིག་ཡོད་རེད་དེ་ཁོ་བདེ་བ་རེད་པས་ཟེར་ན་ངོ་མ་ཡང་དོན་དམ་པའི་བདེ་བ་མ་རེད། ཁོ་སྡུག་བསྔལ་རེད། ཡས་ག་རེ་རེད་ཟེར་ན་ནམ་ཞིག་ཚེ་ན་ཡང་ཁོ་ཆག་འོང་གི་རེད། ཡང་བསྡད་སྙིང་མ་འདོད་བྱས་ཡང་ཉི་མ་ནང་སྡོད་སྙིང་འགྲོ་སྙིང་འདོད་འོང་གི་རེད། ཨོ་དེ་བདེ་བ་མེད་པའི་རྟགས་རེད། ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པའི་རྟགས་རེད། ཡང་ཞེ་དྲག་འཁྱག་ནས་ཡ་དགུན་ཁ་དུ་བ་ཞེ་དྲག་འཁྱག་བྱས་ནས་ཉི་མ་ཚ་པོ་ཅིག་ཤར་སོང་ན་དེ་སྐྱེ་ལས་ལས་ཚེ་ཁོ་ལ་སྐྱིད་པོ་ཞེ་པོ་ཅིག་མཐོང་གི་རེད་བ། དེ་བདེ་བ་ལྟ་བུ་ཅིག་སྣང་རེད་མ་གཏོགས་དོན་དམ་པ་ཅིག་གིས་ན་སྡུག་བསྔལ་རེད། ཉི་མ་ནང་རྒྱུན་རིང་པོ་བསྡད་ཚར་སོང་ན་ཡང་ལོག་འདོད་ཀྱི་བློ་ཅིག་སྐྱེ་འོང་གི་རེད། དེ་ལས་བསྡད་འདོད་མེད་པ་བྱས་ཡང་གྲིབ་ནག་ནང་འགྲོ་བའི་བློ་ཅིག་སྐྱེ་འོང་གི་རེད། ཨོ་དེ་ནང་བཞིན་དེ་ཚོ་ཚང་མ་ཐམས་ཅད་ཨ་ནི་འགྱུར་བའི་སྡུག་བསྔལ་ཟེར་གྱི་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡིན་ཚེ་ཁྱབ་པ་ཟེར་དེ་ག་རེ་ཟེར་ན་སྡུག་བསྔལ་གཞན་གཉིས་པོ་དེ་ལ་ཁྱབ་པ། སྡུག་བསྔལ་གཞན་གཉིས་པོ་དེ་རྩ་བ་བྱེད་ཀྱི། དེ་ཡིན་ཙང་ཁྱབ་པ་ཟེར། ཨ་ནི་ཐོག་སྲིད་རྩེ་ནས་མར་མནར་མེད་ཀྱི་བར་དུ་འཁོར་བ་པའི་སེམས་ཅན་ཡོངས་སུ་རྫོགས་པ་གང་ག་ལ་ཁྱབ་བསྡད་ཀྱི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡིན་ཚེ་ད་ཐོག་སྲིད་རྩེ་ནས་མར་མནར་མེད་བར་དུ་འཁོར་བ་ལས་མ་བསྐྲད་བར་དུ་ཁོ་ཡོངས་སུ་རྫོགས་པ་གང་ག་ལ་ཁོ་ཁྱབ་བསྡད་ཡོད་རེད། ཟག་བཅས་ཀྱི་ཕུང་པོ་ཅིག་ཡོད་རེད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་དེ་ང་རང་ཚོ་ད་ལྟ་ཕུང་པོ་དེ་ཁབ་ཅིག་བཙུགས་སོང་ན་ཚ་གི་འདུག་བ། ད་ག་ནང་བཞིན་བྱས་ནས་ནི་མེ་འདྲ་ཞིག་རང་གི་ལུས་ལ་བཙུགས་སོང་ན་ཚ་གི་འདུག་བ། ཨོ་དེ་ཚོ་དྲངས་ཏེ་ཁོ་སྡུག་བསྔལ་གྱི་ཕུང་པོ་ཡིན་པའི་རྟགས་རེད་བ། སྡུག་བསྔལ་གྱི་ཕུང་པོ། དེའི་སྟེང་དུ་སྡུག་བསྔལ་སྣ་འབེབས་ཀྱིས་མྱོང་དགོས་རེད་བ། ཨོ་དེ་ཁྱབ་པ་འདུ་བྱེད་ཟེར་ཏེ་འདུ་བྱེད་ཁྱབ་པ་ཟེར་ཏེ་ཐོག་སྲིད་རྩེ་ནས་མར་མནར་མེད་བར་དུ་ཁྱབ་པ། སྡུག་བསྔལ་གཞན་གཉིས་ལ་ཡང་ཁྱབ་པ། ཨོ་དེ་ཡིན་ཙང་ཁྱབ་པ། འདུ་བྱེད་ཟེར་ཏེ་ལས་ཉོན་གྱིས་མངོན་པར་འདུ་བྱེད་པ། ལས་ཉོན་གྱིས་བཟོས་བཞག་གི་ཡིན་པ། ལས་ཉོན་གཉིས་པོ་དེ་ཁོས་བཟོས་བཞག་གི་ཡིན་པ། ཨོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཡིན་ན་ལས་ཉོན་གཉིས་པོ་དེ་ག་པར་ཁྲིད་ཁྲིད་ཅིག་དང་ལས་ཉོན་གཉིས་པོ་དེ་ག་པར་བཞག་བཞག་རེད་མ་གཏོགས་ཁོ་རང་ལ་བསྡད་དགོས་བསམ་བསམ་འདྲ་མི་འདུག་འགྲོ་དགོས་བསམ་བསམ་འདྲ་མི་འདུག་ད་འཆི་དགོས་བསམ་བསམ་འདྲ་མི་འདུག་ནི་ཁྱོན་ནས་རང་དབང་ཁྱོན་ནས་ཡོད་མ་རེད། ཐོག་མ་སྐྱེ་དུས་སྐབས་ལ་ལས་ཉོན་གཉིས་ཀྱིས་སྐྱེར་བཅུག་པ་རེད། བར་དུ་རྒས་འགྲོ་ཡས་དེ་ལས་ཉོན་གཉིས་ཀྱིས་དེད་ནས་རྒས་བཅུག་པ་རེད་པ། གཞན་སུ་གང་རྒས་འདོད་ཡོང་གི་མ་རེད། ལོ་ཆུང་ཆུང་ཅིག་བསྡད་དགོས་བསམ་བསམ་རང་དྲན་གྱི་རེད་པ། ན་བཅུག་གི་དེ་ལས་ཉོན་གཉིས་ན་བཅུག་ལས་དང་ཉོན་མོངས་གཉིས་པོ་དེ་ན་བཅུག་གོ། ཐ་མ་འཆི་དུས་སྐབས་ལ་ལས་ཉོན་གཉིས་ཀྱིས་འཆི་བཅུག་རེད། འོ་དེ་ཕུང་པོ་དེ་རེད་པ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རེད་པ། ས་འཁོར་བ་འཁོར་བ་ཟེར་མཁན་དེ་འོ་དེ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། འཁོར་བ་ཟེར་མཁན་དེ་ཆོས་ལུགས་དུ་བ་ཅིག་ཡོད་པ་དང་། གཞན་མ་ཅིག་སོང་དང་མ་རང་གི་རྒྱུད་ལ་ཡོད་མཁན་དེ་ལ་འཁོར་བ་ཟེར། འཁོར་བ་ཟེར་མཁན་དེ་སོ་སོའི་རྒྱུད་ཀྱིས་བསྡུས་པ་རེད་མ་གཏོགས། ཆོས་ལུགས་ས་རྡོ་ལ་སོགས་པ་དེ་ཚོ་འཁོར་བ་རེད་པས་ཟེར་དེ་འཁོར་བ་མ་རེད་པ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ནི་ང་རང་ཚོ་ཁུར་དེ་ལྡོག་མ་ཐུབ་ཚུན་ཆད་དེ་ལ་འཁོར་བ་ནང་བསྡད་དེ་ཡོད་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོའི་ཁུར་དེ་གཡུག་ཚར་སོང་ན་དེ་ནི་འཁོར་བ་ལས་བྲལ་བས། འཁོར་བ་ལས་བྲལ་བས། འོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་རེད། གསུམ་གྱིས་བར་མཚམས་མེད་པར་མནར་ཞིང་ཟེར། བར་མཚམས་མེད་པར་མནར་ཞིང་ཟེར་ཏེ་བས་སྐད་ཅིག་ཀྱང་བས་ངལ་གསོ་མ་གྱུར་བ་ཅིག་ང་རང་ཚོ་ལ་ཟེར་སྡུག་བསྔལ་སྟེར་གྱི་ཡོད་རེད་ཟེར་དེ་གསུངས་པ་དེ་ཡིན། དེ་གསུངས་པ་དེ་ནི་ང་ཚོ་དེ་དང་བྲལ་དགོས་བསམ་ན་ཡང་བྲལ་ཐུབ་ཡ་ཁྱོན་ནས་ཡོད་མ་རེད། མནར་ཞིང་ཟེར། སྐྱེ་མཆེད་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ལས་མི་འདའ་བས། གཏིང་དང་མཐའ་མི་མངོན་པས་ཟེར། གཏིང་མཐའ་མེད་པའི་འཁོར་བ་ནི་ཟེར་དེ་ནང་བཞིན་གཏིང་དེ་འདྲ་ཅིག་ལ་ཐུག་སོང་ཟེར་ཡོད་མ་རེད། མཐའ་དེ་འདྲ་ཅིག་ལ་ཐུག་སོང་ཟེར་ཁྱོན་ནས་ཡོད་མ་རེད་བ། འཁོར་བ་ཟེར་མཁན་དེ་ག་ཚོད་འཁོར་བ་ཡིན་ནའི་ཁོ་རྫོགས་རྒྱུ་ཁྱོན་ནས་ཡོད་མ་རེད་བ། གཏིང་དང་མཐའ་མི་མངོན་པས། སྲིད་པའི་མཚོ་ཆེན་པོ་དེ་ལ། གཏིང་ནས་སྐྱོ་ཞིང་ཞེན་པ་ལོག་སྟེ། གཏིང་ནས་སྐྱོ་ཞིང་ཞེན་པ་ལོག་སྟེ་ཟེར། ད་སྐྱོ་མ་ལོག་ཞེན་པ་ལོག་དེ་འདྲ་ཅིག་དགོས་རེད། ད་ཞེན་པ་ལོག་ས་དེ་གཙོ་བོ་གཙོ་བོ་དེ་རང་གི་རྒྱུད་ལ་ཡོད་མཁན་གྱི་ཟག་བཅས་ཀྱི་ཕུང་པོ་དེ་ལ་ཞེན་པ་ལོག་པ་ཅིག་དགོས་རེད། བཙོན་རར་ཚུད་པའི་མི་ནི་དེ་ལས་ཐར་པར་འདོད་པ་ཇི་ལྟ་བ་བཞིན་དུ་ཐར་འདོད་ཀྱི་བློ་ཤུགས་དྲག་བསྐྱེད་པར་བྱའོ་ཟེར། བཙོན་ར་བཙོན་ཁང་ནང་བསྡད་དེ་གལ་ཏེ་བཙོན་ཁང་ནང་ག་དུས་ཐར་ཡོང་ན་བསམ་བསམ་རམ་དྲན་གྱི་རེད་བ། དེ་ནང་བཞིན་བྱས་ནས་ང་རང་ ཚོ་ཡི་འཁོར་བ་བཙོན་ར་འདོད་ཡོད་རེད་བ། འཁོར་བ་བཙོན་ཁང་འདོད་ཡོད་རེད་བ། འོ་དེ་ལ་ཐར་འདོད་ཀྱི་བློ་ཤུགས་དྲག་པོ་སྐྱེ་དགོས་རེད་ཟེར། དེ་ཡང་སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་ཙམ་ནི་དུད་འགྲོ་རྣམས་ལ་ཡང་ཡོད་ཅེས་ཟེར། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་ཡིད་འབྱུང་བ་དེ་ལས་ཐར་འདོད་ཀྱི་བློ་དེ་དུད་འགྲོ་ལ་ཡང་ཡོད་རེད། དཔེར་ན་ཁྱི་དེ་ཚོ་ལ་ལྟ་གི་ཡིན་ན་གྲོད་ཁོག་ལྟོགས་དུས་སྐབས་ལ་ཡིན་ན་ལྟོ་སློང་ག་འགྲོ་ཤེས་ཀྱི་འདུག་བ། ཚ་བ་ཞེ་དྲག་བྱེད་དུས་སྐབས་ལ་གྲིབ་ནག་ནང་བསྡད་ཤེས་ཀྱི་འདུག་བ། གྲང་མོ་ཞེ་དྲག་བྱེད་དུས་སྐབས་ལ་ཉི་མ་ནང་འགྲོ་ཤེས་ཀྱི་འདུག་བ། འོ་དེ་ཚོ་ག་རེ་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་དེ་ལས་མ་བཟོད་པ་ཅིག་བྱས་ནས་ནི་ཁོ་དེ་ལས་ཐར་འདོད་ཀྱི་བློ་སྐྱེ་གི་ཡོད་རེད་བ། དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་རེད། དེ་དུད་འགྲོ་དེ་ཚོ་ལ་ནི་ཐར་འདོད་ཀྱི་བློ་སྐྱེ་ཐུབ་ཀྱི་རེད། འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་སུན་པ་ནི་ཕྱི་རོལ་པའི་དྲང་སྲོང་རྣམས་ལ་ཡོད་པས་ཟེར། ཕྱི་རོལ་པའི་དྲང་སྲོང་དེ་ཚོ་ལ་ནི་འགྱུར་བའི་སྡུག་བསྔལ་དེ་ལ་ཡིད་སུན་བྱས་ནས། ཡིད་སུན་བྱས་ནས་དེ་དང་བྲལ་འདོད་ཀྱི་བློ་སྐྱེ་གི་ཡོད་རེད། འགྱུར་བའི་སྡུག་བསྔལ་དེ་ལ། གསུམ་པ་དེ་ཙམ་གྱིས་ཐར་འདོད་མཚན་ཉིད་ཚང་བར་མི་འགྱུར་བ། ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཚོར་བས་བཏང་སྙམ་པ་རྣམས་ལ་ཟེར། ད་གཙོ་བོ་དེ་འོ་དེ་ལ་སྐྱེ་དགོས་པ་རེད། ད་ཐར་འདོད་ཀྱི་བློ་ཟེར་དེ། ལས་ཉོན་གྱི་དབང་གིས་གཞན་དབང་ཅན་དུ་སོང་བའི་ཚོར་བ་བཏང་སྙོམས་དེ། གཏན་ནས་སྐྱོ་ཞིང་ཡིད་འགྱུར་བ་ཞིག་དགོས་པས། སེམས་རྩེ་སྙོམས་འཇུག་གི་སེམས་ལྟ་བུ་ཡང་སྡུག་བསྔལ་གྱི་རང་བཞིན་ཅན་དུ་མཐོང་ནས་ཟེར། དཔེར་ན་ང་རང་ཚོ་ད་རེས་ལམ་སང་ཁྱེད་རང་ལྷ་ཚངས་པ་ལ་སྐྱེ་བ་ལེན་རྒྱུ་ཡོད། ལྷ་ཡི་དབང་པོ་བརྒྱ་བྱིན་ལ་སྐྱེ་བ་ལེན་རྒྱུ་ཡོད་ཟེར་ན་དེ་འཁོར་བ་རང་རེད་བཞག་བསམ་ནས་སྐྱོ་བ་ལོག་པ་ཅིག་སྐྱོ་མེད་ལོངས་སྤྱོད་ནི་དེ་ལ་བདེ་འདོད་ཀྱི་བློ་ཁྱོན་ནས་མེད་པར་ཞེན་པ་ལོག་པ་ཅིག་ད་རེས་ཀྱང་སྲིད་རྩེའི་ལྷ་ལ་སྐྱེས་པ་ཡོད་ཟེར་ན་དེ་འཁོར་བ་རེད། ཡ་ཡ་ག་ཡ་མ་རེད། ཁོ་སྡུག་བསྔལ་གྱི་རང་བཞིན་རེད་བསམ་བསམ་འདྲ་མོ་བྱས་བྱས་ནས་ཞེན་པ་ལོག་པ་ཅིག་འོ་དེ་ལྟ་བུ་ཅིག་དགོས་རེད། སྡུག་བསྔལ་གྱི་རང་བཞིན་ཅན་དུ་མཐོང་སྟེ་འཁོར་བ་མཐའ་དག་མེ་འབར་བའི་ཀློང་ལྟར་མཐོང་ནས། དེ་ལས་ཐར་འདོད་ཀྱི་བློ་ཤུགས་དྲག་སྐྱེ་བ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་དེ་བྱས་བྱས་ནས་ནི་ང་རང་ཚོ་འཁོར་བ་མཐའ་དག་ལ་དེ་སྡུག་བསྔལ་གྱི་མེ་འབར་བ་ལྟ་བུ་ཅིག་མཐོང་བྱས་ནས་ཐར་འདོད་ཀྱི་བློ་ཤུགས་དྲག་པོ་ཅིག་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། སྡུག་བསྔལ་བསམ་གྱིས་ཆུ་སྲིན་མང་པོས་གཙེས་ཟེར། ལས་དང་ཉོན་མོངས་དེ་གཉིས་པོ་དེ་རྦ་ཀློང་དྲག་ཏུ་འཁྲུགས། ཆུ་ཡི་རྦ་ཀློང་དྲག་ཏུ་འཁྲུགས་པ་ནང་བཞིན་བྱས་ནས་ལས་ཉོན་གཉིས་པོ་དེ་འཁྲུགས། སྡུག་བསྔལ་བསམ་གྱིས་ཆུ་སྲིན་མང་པོས་གཙེས་ཟེར། དེ་ནས་ཆུ་སྲིན་ཟེར་མཁན་དེ་རྒྱ་མཚོ་ཆེན་པོ་ནང་ལ་བསྡད་དེ་ཀྱི་སྲིན་པོ། དེ་ཚོ་གིས་ནི་རྒྱ་མཚོ་ཆེན་པོ་ནང་སྲོག་ཆགས་དེ་ཚོ་ལ་སོ་རྒྱག་གི་ཡོད་རེད་བ། དེ་ནང་བཞིན་བྱས་བྱས་ནས་ང་རང་ཚོ་སྡུག་བསྔལ་གསུམ་པོ་དེ་ཡིས་གཙེས་གཙེས་པ་དེ་ཡོད་རེད། ཐར་མེད་ཀྱི་རུ་སྲིད་མཚོ་ཆེན་པོ་ལས་ཟེར། འོ་དེ་ཚིག་དེ་ཚོ་དཔེ་འདྲ་ཅིག་ང་རང་ཚོ་བསམ་བློ་གཏོང་བ་ཡིན་ན་ཐར་མེད་ཀྱི་རུ་ཟེར་ཏེ་སེམས་ནས་དྲན་ནས་ད་ག་ལམ་སང་ཞེད་སྣང་ལངས་དགོས་ཡོད་རེད། ཐར་མེད་ཟེར་ལབ་རེད་བ། ཐར་མེད་ཟེར་དུས་འཁོར་བ་ཟེར་མཁན་དེ་སྒོ་དེ་འདྲ་ཅིག་ནས་བཙུད་ནས་ཡོང་པ་རེད་ཟེར་ཁྱོན་ནས་ཐར་ཡོད་མ་རེད་ད། དེ་འདྲ་ཡིན་ཙང་ང་རང་ཚོ་སྡུག་བསྔལ་དེ་མྱོང་མ་མྱོང་དེ་མྱོང་མྱོང་ཟེར་རྩ་བཤད་ཡ་བསྡད་ཡོད་མ་རེད། ཚང་མ་ཐམས་ཅད་གང་ག་མྱོང་ཚར་རེད་ད་ང་ཚོ། ག་རེ་ཟེར་ན་སྒོ་བཙུད་ནས་སྒོ་དེ་ལས་བཙུད་དེ་ཡར་ཁྱེར་ནས་འགྲོ་ཡ་མེད་ཟེར་ཡོད་མ་རེད་བ། དེ་ས་སྐྱེ་བ་ལས་དེ་ནས་གྲངས་མེད་ནས་གྲངས་མེད་གྲངས་མེད་གྲངས་མེད་ལས་པ་ཡིན་ཟེར་ཙང་ང་ཚོ་ནས་སྡུག་བསྔལ་དེ་མྱོང་མྱོང་དེ་མྱོང་མ་མྱོང་ཟེར་ཡི་ཐག་བཟུང་ཡ་ཁྱོན་ནས་ཡོད་མ་རེད། དེ་ཚོ་ཐར་མེད་ཀྱི་རུ་ཟེར་ཏེ། རྗེས་མ་མ་འོངས་པ་ན་ཡིན་ན་ཡང་ཐར་དེ་ལས་ཐོབ་ཀྱི་རེད། ཐར་དེ་ནས་བཟུང་སྟེ་འཁོར་བའི་སྐྱེ་བ་རྫོགས་པ་རེད་ད་ཟེར་ཏེ། མི་སྲིད་སུ་གང་གིས་གཏོང་གི་ཡོད་མ་རེད། གལ་སྲིད་འཁོར་བ་ཡིན་ན་ད་ག་རང་ཁོ་འཁོར་གྱི་འགྲོ་རྒྱུ་རེད་བ། ད་རང་གི་རྒྱུད་ལ་དེ་ནས་འཁོར་བ་ལས་ཐར་འདོད་ཀྱི་བློ་ཤུགས་དྲག་པོ་ངེས་འབྱུང་གི་བསམ་པ་ཅིག་སྐྱེས་སོང་ན། ཨ་ནི་གཞི་ནས་འཁོར་བ་ལས་ཐར་ཡག་གི་གྲ་སྒྲིག་དམ་དེ་བཞིན་བྱེད་དགོས་རེད། དེ་མ་བྱེད་ཀྱི་བར་དུ་ཡོད་ནི་འཁོར་བ་ག་ཚོད་འཁོར་བ་ཡིན་ནའི་འཁོར་བ་ཁོ་རང་རང་རང་ཤུགས་ཀྱིས་ལྡོག་གི་མ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྡོག་གི་ལྡོག་གི་ཡང་སྐྱེ་བ་བླང་གི་བླང་གི་ཡང་ལྡོག་གི་ལྡོག་གི་གསར་པ་བླང་གི་བླང་གི་བླང་གི་ཅན་དུ་འགྲོ་གི་རེད་བ། ས་ཐར་མེད་འཇིགས་རུང་ཟེར་ཏེ་འཇིགས་སུ་རུང་བའི་འཁོར་བ། འཇིགས་སུ་རུང་བའི་འཁོར་བ་རྒྱ་མཚོ་ཟེར་ད་ང་རང་ཚོ། མཐའ་ཡི་རྒྱ་མཚོ་ཆེན་པོ་ལ་སོགས་པ་ས་མཐའ་དང་མུ་མེད་པ། རྒྱ་ཆེན་པོ་ཡོད་རེད་བ། དེ་ལས་ལྷག་ཟེར་གྱི་འཁོར་བ་རྒྱ་མཚོ་ཟེར་དེ་ནི་འཇིགས་རུང་གི་གནས། སྲིད་པའི་རྒྱ་མཚོ་ཆེན་པོ་ཟེར། འོ་དེ་ལས་ཐར་འདོད་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས་ཟེར། ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས། བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་སྦྱངས། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ་ཟེར། ད་དེ་དང་དེ་ཡི་གེགས་བྱེད་དང་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་ཟེར་ཏེ་སྐབས་ག་རེ་ལ་ཁྱད་པར་ཡིན་ནའི་དེ་ཡི་སྒྲིབ་བྱེད་གེགས་བྱེད་སྦྱངས་པ་དང་དེ་ཡི་རྟོགས་པ་ཁྱད་པར་ཅན་སྐྱེ་བ་ཟེར་གང་ག་ལ་སྦྱར་དགོས། གཉིས་པ་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་ལམ་ལ་སློབ་ཚུལ་ནི། བླ་མ་ལ་དགོངས་རིགས་པའི་སྒོ་ནས་དེ་ལྟར་གསུངས་ཏེ། འཁོར་བའི་སྡུག་བསྔལ་གྱི་རང་བཞིན་ཅན་དུ་གསུངས་པས་ཡིད་འགྱུར་གྱི་མྱོང་བ་ཐོན་ཏེ་ཟེར། ཡིད་འགྱུར་གྱི་མྱོང་བ་ཐོན་ཟེར་ཏེ། ང་རང་ཚོ་སྲིད་པ་མཐའ་དག་ལ་ཞེན་པ་ལོག་ནས། སྲིད་པ་མཐའ་དག་ལ་སྲིད་པ་ག་འདྲ་ཅིག་དང་འཕྲད་པ་ཡིན་ནའི་དེ་ཡང་འཁོར་བའི་རང་བཞིན་རེད། དེ་ཡང་སྡུག་བསྔལ་གྱི་རང་བཞིན་རེད་བསམ་བསམ་འདྲ་མིན་ཚང་མ་ཐམས་ཅད་ལ་བས་ཞེན་པ་ལོག་ཡོད་དེ་ལ་ཡིད་འགྱུར་གྱི་མྱོང་བ་ཐོན་ཟེར་གྱི་རེད། ལམ་གཙོ་རྣམ་གསུམ་ནང་ཡོད་པ་ང་རང་ཚོ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞེས་ཟེར་ཏེ། ང་དེ་འདྲ་ཅིག་བྱུང་ནའང་སོ་སོ་འདྲ་མི་ཅིག་རེད་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་བ་ཅིག་དགོས་རེད། མྱོང་བ་ཐོན་ཏེ་ཟེར། དེ་ལས་ཐར་འདོད་ཤུགས་དྲག་སྐྱེས་ནས། དེ་ལྟ་བུའི་སྡུག་བསྔལ་གྱི་རང་བཞིན་ཅན་གྱི་འཁོར་བ་དེའི་རྩ་བ་ཅི་འདྲ་ཞིག་ཅི་འདྲ་ཞིག་དགོས་སྙམ་དུ་བསམས་པ་ན་ཟེར། ད་ལྟོ་བྱས་བྱས་ནས་ནི་འཁོར་བ་དེ་ཡིན་ན་ང་རང་ཚོ་འཇིགས་རུང་གི་སྲིད་པའི་རྒྱ་མཚོ་ཡིན་པ། འོ་དེ་ལས་མ་ཐར་ཚུན་ཆད་དུ་ལ་སྡུག་བསྔལ་གྱི་རང་བཞིན་མ་གཏོགས་མེད་ཀྱི། དེ་ལ་ཐར་འདོད་ཤུགས་དྲག་པོ་ཅིག་སྐྱེས་པ་དེ་ཡིན་ཟེར་ན། ཨ་ནི་དེ་ལས་ཐར་བར་བྱེད་པ་ལ་ཐབས་ཤེས་ག་རེ་བྱེད་དགོས་རེད། འཁོར་བ་ཟེར་མཁན་དེ་ཡོང་ས་ཀྱི་རྩ་བ་དེ་ག་འདྲ་ཅིག་ཡོང་པ་རེད། སྡུག་བསྔལ་ཡོང་ས་ཀྱི་རྩ་བ།